གཙོ་བོ་དེ་ད་རིང་འདི་བྱང་ཆུབ་སེམས་ཀྱི་ཆོས་སྐོར། བོད་བརྒྱུད་ནང་བསྟན་ཆོས་ལུགས་རིས་མེད་ཀྱི་བྱང་ཆུབ་སེམས་ཀྱི་དགོངས་བཞེད་དང་ཉམས་བཞེས་བགྲོ་གླེང་གི་ཨ་ནི་ཚོགས་འདུ་འདི་ལ་ཆིབས་བསྒྱུར་བསྐྱངས་པའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ཟུར་ཉན་སློབ་གཉེར་བ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་ང་ཚོ་དུས་ཚོད་ཏོག་ཙམ་ང་རང་ཚོ་གི་གཏན་འབེབས་ཞུས་པ་ལས་ཨ་ནི་ཕྱི་པོ་ཆགས་ཡོད་པ་ཡིན་དུས་སྐབས་སུ་ཨ་ནི་ངས་བཀའ་མོལ་མང་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་འདི་ལ་ཡ་ཨ་ནི་མཛད་སྒོ་དངོས་གཞི་དབུ་འཛུགས་གནང་རོགས་ཅེས་ཞུ་ཡ་གི་སྔོན་ལ་ཡ་དང་པོ་མཁན་རིན་པོ་ཆེ་ཚེ་དབང་བསོད་ནམས་མཆོག་གིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་མར་ཞུས་པ་ཡིན་ན། མཁན་རིན་པོ་ཆེ་མཆོག་འབྲུག་བུམ་ཐང་དབུ་རུའི་ཡུལ་དུ་འཁྲུངས་ཤིང་། ཆུང་དུས་དབང་ཐང་དགོན་པའི་སྒོམ་སྡེ་ལ་ཞུགས་ཏེ་བཀའ་རྙིང་གི་ཆོག་ཕྲེང་སྐོར་སྦྱངས། བླ་མ་རྒྱལ་དབང་ཉི་མ་ལས་བརྡ་སྤྲོད་དང་སློབ་དཔོན་ནོར་བུ་དབང་ཕྱུག་ལས་རྩིས་གཞུང་ཞུས། ཕྱི་ལོ་1996ལ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་བཤད་གྲྭ་མཐར་སོན་ཞིང་། སྨྱོ་ཤུལ་མཁན་པོ་འཇམ་དབྱངས་རྡོ་རྗེ། ཡ་ཆེན་མཁན་པོ་ཨ་ཕྱུག་དཔལ་ཡུལ་མཆོག་སྤྲུལ་ཐུབ་བཟང་སོགས་ནས་རྫོགས་ཆེན་གྱི་ཉམས་ཁྲིད་ཞུས་ཤིང་། ཕྱི་ལོ་1988ལ་ཚང་ཁ་རྩིས་གཞུང་སློབ་གྲྭའི་དགེ་རྒན་གནང་ཞིང་། ཕྱི་ལོ་1997ལ་སྐྱབས་རྗེ་པད་ནོར་རིན་པོ་ཆེའི་བཀའ་བཞིན་སྦིར་དཔལ་ཡུལ་ཆོས་འཁོར་གླིང་། དེ་ནས་རིམ་པས་ཁམས་དཔལ་ཡུལ་བཤད་གྲྭ་དང་རྣམ་གྲོལ་གླིང་སྔ་འགྱུར་མཐོ་སློབ་ཆེན་མོའི་བཤད་གྲྭའི་ཚོགས་གཙོ་མཁན་པོའི་ལས་འགན་གནང་ཞིང་། དེ་རྗེས་འབྲུག་ཡུལ་དུ་ཁྲོམ་ཚོགས་དང་བརྙན་འཕྲིན་ཐོག་ཆོས་བཤད་དང་དེ་བཞིན་སྔོན་འགྲོ། འཕྲུལ་འཁོར། དེ་བཞིན་ཞིང་སྒྲུབ་སྒྲུབ་མཆོད་སོགས་མཆོད་རྟེན་གྲངས་མང་བཙུགས་ཤིང་། ལོ་གསུམ་རི་ཁྲོད་ཉུལ་བའི་རྗེས་སུ། ད་ལྟ་ཀློང་ཆེན་པའི་གདན་ས་འབྲུག་ཐར་པ་གླིང་གི་བསྟན་བདག་བླ་མའི་མཚན་བཞེས་བཞེས་ཏེ་བཞུགས། རྩོམ་གཞུང་ལ་སེམས་ཉིད་ངལ་གསོའི་འགྲེལ་པ། ཤེར་ཕྱིན་འགྲེལ་པ། དབུ་མ་འཇུག་འགྲེལ། དུས་གསུམ་རྣམ་གཞག་བློ་རིག་དང་འོད་ཤོག་ལ་སོགས་པ་ཡོད། བྱས་ནས་ནི་མཁན་རིན་པོ་ཆེ་གིས་མཛད་རྣམ་མདོར་བསྡུས་ཀྱིས་ཞུས་ནས་ནི་ད་རིང་མཁན་རིན་པོ་ཆེ་གིས་གསུང་བཤད་གནང་ཡག་གི་ནི་ད་ལྟ་བརྗོད་གཞི་དེ་ཚད་མེད་བཞི་དང་ནི་འབྲེལ་བ་བཞི་ལྡན་གྱི་སྒོ་ནས་ནི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་སྐོར་ལ་ཡང་གསུང་བཤད་གནང་ཡག་རེད། དེ་ལ་ཡང་ང་ཚོ་མཁན་རིན་པོ་ཆེ་གི་གསུང་བཤད་དེ་ཐོག་མར་སྐར་མ་30འི་རིང་ལ་གནང་ཡ་དང་། ནི་དེའི་རྗེས་ལ་སྐར་མ་30འི་རིང་ལ་ང་ཚོ་བགྲོ་གླེང་འདུག་བགྲོ་གླེང་ཞུ་དགོས་རེད། ད་དྲི་བ་དྲིས་ལན་གྱི་དུས་ཚོད་དེ་འདྲ་ཞིག་ཕུལ་ཡ་ཡིན། དེ་ཡིན་དུས་མཁན་རིན་པོ་ཆེ་མཆོག་ལ་ནི་ད་གསུང་བཤད་དབུ་འཛུགས་གནང་རོགས་བྱེད་ཞུས་ནས་མཉམ་ཞུགས་རེད། དྲང་གནས་ག་རེ་ཟེར་ན་ད་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་ཅིག་ད་གནས་ཀྱི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ཡང་། དེ་ནས་སངས་རྒྱས་འོད་སྲུང་ལ་སོགས་པ་སངས་རྒྱས་རབས་བདུན་གྱི་ཞབས་ཀྱིས་བཅགས་པ་མ་ཚད། དེ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཐོག་མར་བཙུགས་པའི་གི་རྐྱེན་འདི་ཡང་། དེ་ནས་མ་བྱ་རྫི་མའི་གི་བུ་གསུམ་གྱིས་དེ་ནས་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་རྗེས་ནས། འདིའི་སྨོན་ལམ་བཏབ་པ་ལ་བརྟེན་ནས་དེ་བོད་གངས་ཅན་གྱི་ལྗོངས་སུ་མཁན་སློབ་ཆོས་རྗེ། མཁན་སློབ་ཆོས་གསུམ་ཟེར་གྱིན་འདི་ཞལ་འཛོམས་པ་ལ་སོགས་པ་དེ་འདྲའི་གི་དེ་ནས་ཁྱབ། སྒྲུབ་ཐུབ་པའི་གི་གནས་རྩ་ཆེན། དེ་ལྷག་པར་དུ་ཡང་དེ་ནས་ང་རང་ཚོ། ལ་གང་འདི་ལ་བསམ་བློ་བཏང་ན་ཡང་དེ་ནས་སྐྱབས་རྗེ་མཁན་ཆེན་སྐྱབས་རྗེ་རྡོ་རྗེ་འཆང་མཁྱེན་བརྩེ་རིན་པོ་ཆེ་ནས་དབུ་བཙུགས། དེ་ནས་འདི་སྐྱེས་ཆེན་གྱི་དམ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་ཞབས་ཀྱིས་བཅགས། དེ་ནས་ད་ལྟ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཁོ་རང་གི་སྐུ་གསུང་ཐུགས་ཀྱི་རྒྱལ་ཚབ་དམ་པར་གྱུར་པ། དེ་ནས་སྐྱབས་རྗེ་ཞེ་ཆེན་རིན་པོ་ཆེ་གི་བར་དུ་དེ་ནས་ བསྟན་འཛིན་རྒྱལ་པོ་བསམ་གྱིས་མི་ཁྱབ་པ་གི་ཞབས་ཀྱིས་བཅགས་པའི་གནས་འདི་ན། ད་གནས་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཆགས་ཡོང་དུས། ད་འདི་ལ་ཆོས་ནི་ཁོང་རྣམ་པ་ཚོ་གིས་དེ་ནི་ངོ་སྤྲོད་གནང་བ་ལྟར་དུ། དེ་ནི་བསམ་གྱིས་མི་ཁྱབ་པ། དེ་ལས་གོང་ན་མེད་པ། དེ་བྱང་ཆུབ་ཀྱི་སེམས་རེད་ཤག་འོ་ད་འདི་ཡིན་དུས་འདི་གི་ཆེད་དུ་དེ་ནས་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ད་དངོས་གནས་དྲང་གནས་ང་རང་ཚོ་གི་ད་བསྟན་པ་འཛིན་པའི་སྐྱེས་བུ་ཡིན་པ་མ་ཚད་བསྟན་པའི་བདག་པོ་ཤ་སྟག་ཅིག་གི་ནང་ཕེབས་ཚར་བ་རེད། བོད་ཀྱི་སྐད་ལ་མ་སོང་ན་དེ་ནས་ག་སོང་ན་ཨ་ཡོ་ནང་གི་ད་ཡོ་སྒོ་ང་ནང་གི་སེར་སེར་ཟེར་བ་ནང་བཞིན་བྱས་ནས་ཚང་མ་འདི་ལ་ཕེབས་བཞག་པ་ཡིན་པ་རེད། དེ་འདྲས་ཡིན་དུས་དེ་འདྲས་ཡིན་པ་ཧ་གོ་བའི་གི་ཐོག་ནས་དེ་རྒྱུ་མཚན་ཤེས་པའི་གི་ཐོག་ནས་ཁྱེད་རྣམ་པ་ཚོ་ལ་ངས་ཐོག་མར། ཕྱག་བརྒྱར་འོས་པ་ཐམས་ཅད་ལ། ཞི་དུལ་ཀུན་གྱི་གྲངས་སྙེད་དེ། ལུས་བཏུད་པ་ཡི་རྣམས་ཀྱིས་ནི། མཆོག་ཏུ་གུས་པས་ཕྱག་འཚལ་བསྟོད་ཟེར། དེ་ནས་གུས་ཕྱག་སྔོན་དུ་སོང་བའི་གི་ཐོག་ནས་ད་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་ཚོ་ཚང་མ་ད་གིན་ཁོང་རྣམ་པ་ཚོས་ཞུ་ཚར་བ་རེད། དེ་ག་རང་ངས་ཡང་དེ་འདྲ་ཞུ་གི་ཡོད། ད་དེ་ནས་མ་དེ་རེད། ད་ངས་མང་པོ་དེ་ཞུ་ཡ་ཅིག་གང་ཡོད་མ་རེད་དེ། ད་ཡིན་ན་ཡང་གཙོ་བོ་དེ་ང་ཚོ་འདི་ན་འཛོམས་ཐུབ་པ་དེ་ཡང་དངོས་གནས་དྲང་གནས། དེ་ནི་ཙཀྲ་ཚོགས་པ་ཟེར་མཁན་དེ་ངས་སྙིང་ཐག་པ་ནས་འོ་ད་དགའ་ཚོར་ཞུ་གི། རྒྱུ་མཚན་ག་རེ་ཟེར་ན། དངོས་གནས་བསྟན་པའི་གི་སྦྱིན་བདག་ཟེར་ན་ཡང་འགྲིག་གི་འདུག་བསྟན་པ་འཛིན་པའི་གི་སྐྱེས་བུ་ཟེར་ན་ཡང་འགྲིག་གི་འདུག་ད་སྔ་གི་བར་དུ་དེ་ནས་གསུང་རབ་ཉམས་པ་ཐམས་ཅད་ཡར་སླར་གསོ། དེ་ནས་དེ་ག་ཐམས་ཅད་སྐད་ཡིག་མང་པོ་ལ་བསྒྱུར་བཞག་བཅུག་དེ་ག་ནང་བཞིན་ལུང་རྒྱུན་ཁྲིད་རྒྱུན་དབང་རྒྱུན་ཉམས་པ་ཐམས་ཅད་ཀྱང་སླར་གསོ་ཐམས་ཅད་ད་ལྟ་ཙཀྲ་ཚོགས་པས་མཛད་དང་མཛད་བཞིན་པ་ད་གིན་ངོ་སྤྲོད་གནང་བ་ནང་བཞིན་རེད། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཙཀྲ་ཚོགས་པ་ལ་དེ་ནས་ད་སྔ་བར་དུ་དེ་འདྲ་གནང་བ་དེ་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པ་ན་ཡང་དེ་ནས་ཙཀྲ་ཚོགས་པའི་གི་ཕྱག་ལས་དེ་དེ་འདྲ་བོ་རང་དེ་ནི་གེགས་དང་བར་ཆད་གང་ཡང་མེད་པ་དེ་འདྲའི་ཅིག་འབྱུང་ཐུབ་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་ལྷག་པར་དུ་ཡང་ད་ལན་གྱི་ཆ་ལ་ཡིན་སོང་བ་ཡིན་ན་དེ་ནི་ང་རང་ཚོ་ད་ལྟ་གནས་ཀྱི་དབང་དུ་བསམ་བློ་བཏང་སོང་བ་ཡིན་ན་དེ་ནི་ཞེ་ཆེན་དགོན་པའི་གི་དེ་ནི་མཁན་རིན་པོ་ཆེ་དེ་ནི་འཇིགས་མེད་ཚུལ་ཁྲིམས་དང་འགྱུར་མེད་ཚུལ་ཁྲིམས་དང་དེ་ནི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་གིས་གཙོས་པའི་དེ་ཞེ་ཆེན་དགོན་པའི་གི་ལས་བྱེད་རྣམ་པ་ཚོ་དང་དེ་ག་ནང་བཞིན་ཙཀྲ་ཚོགས་པའི་གི་དེ་ནས་ཕྱག་ལས་གནང་མཁན་ཌོག་ཊར་ཀརྨ་ཕུན་ཚོགས་ཀྱིས་གཙོས་པའི་དེ་དག་ཐམས་ཅད་ལ་ཁྱེད་རྣམ་པ་གིས་ཕྱག་ལས་གནང་བ་ལ་དཔེ་མ་སྲིད་ཀྱི་སྐུ་འོ་བརྒྱལ་ཡོད་རེད། ལས་སླ་པོ་རྩ་ནས་ཡོད་མ་རེད། དེ་འདྲ་ཅིག་ཧབ་སུ་བསྡུ་ཐུབ་པ་དཀའ་ལས་ཁག་པོ་རེད། དེ་ངས་དེ་ཁྱེད་རྣམ་པ་གིས་ཕྱག་ལས་གནང་དུས་སྐུ་འོ་བརྒྱལ་ཡོད་པ་དེ་ཧ་གོ་བཞིན་པའི་གི་ཐོག་ནས་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ངའི་རྣམ་པ་ཚོ་ཚང་མ་འགྲོ་གྲོན་མང་པོ་ཅིག་བཏང་ནས་དེ་འདྲ་ཅིག་གི་བར་དུ་ཁྱེད་རྣམ་པ་ཚོས་གོ་སྒྲིག་གནང་བ་ལ་དཔེ་མ་སྲིད་ཀྱི་ཧ་ལས་པོ་རེད། བཀའ་དྲིན་ཆེན་པོ་རེད་ཟེར་ཞུ་གི་ཡོད། ད་དེ་ནས་མ་འོ་ད་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་ནས་ཞུ་བ་ལ་དང་པོ་ད་ང་རང་ཡང་སྐལ་བ་བཟང་པོ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ཁྱེད་རྣམ་པ་ཚོ་དེ་ན་བསྟན་འཛིན་གྱི་སྐྱེས་བུ་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་ཏག་ཏག་རེད། དེ་འདྲ་ཡིན་དུས་གུས་པ་རང་ཉིད་ལ་ད་ཤེས་ཡོན་དང་དེ་འདྲའི་གི་རིགས་གཤིས་རྒྱུད་བཟང་པོ་ལ་སོགས་པ་གང་ཡང་མེད་ན་ཡང་ཁྱེད་རྣམ་པ་ཚོ་དང་མཉམ་དུ་འདིར་གཤིབ་ཡ་བྱུང་བ་འདི་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་རེད་དྲན་གྱི་ཡོད་རེད། དཔེར་ན་གནའ་སྔ་མོ་དེ་ནི་བོད་ལ་དེ་ནི་མི་གཅིག་ལ་རྩམ་པ་ཡག་པོ་གཅིག་རྡོག་པོ་གཅིག་འཁྱེར་ཡ་ཡོད་རེད་ཟེར། དེ་མི་གཅིག་ལ་རྩམ་པ་ཕར་སྲན་མ་གི་རྩམ་པ་ནག་པོ་གཅིག་དེ་ནི་བྲེ་ལྔ་དྲུག་ཙམ་ཞིག་མ་འཁྱེར་མེད་བྲེ་གང་ཙམ་ཞིག་མ་ནི་ཡོད་ས་མ་རེད། དེ་ཡིན་དུས་དེ་ནི་ཁོ་གཉིས་འཁྱེར་ཡོང་དུས་དེ་ནི་གཅིག་གིས་ལབ་པ་རེད་ཟེར། དེ་རྩམ་པ་བྲེ་གང་ལས་མེད་མཁན་དེ་ཡིན། རྩམ་པ་ཡང་ནག་པོ་ཡིན་ཟེར་བ། ད་ང་གཉིས་དེ་རྩམ་པ་དེ་མཉམ་དུ་སྤྲེལ་སྤྲེལ་བཏང་ནས་འཁྱེར་དགོས་ཟེར་ལབ་ཡིན་ཟེར། དེ་ནི་གཞན་གྱིས་ལ་ག་བ་ཡོང་གི་རེད་ཟེར། དེ་ནི་ཁྱོད་རང་རྩམ་པ་བྲེ་གང་མ་ནི་མི་འདུག་ང་རྩམ་པ་བྲེ་ལྔ་དྲུག་ཡོད་རེད། དེ་འདྲའི་མཉམ་དུ་སྤྲད་ནས་དེ་འགྲིག་གི་མ་རེད་ཟེར་ལབ་ཟེར། དེ་ཁོས་ལབ་ཟེར། ག་ཡ་ཡོད་མ་རེད་ཟེར། ངེད་ཀྱིས་ག་དུས་རྫོགས་པ་ཅིག་ང་རང་ཟ་གི་མེད་ཟེར། དེ་ནི་ཁྱོད་རང་ཟ་ན་འགྲིག་གི་རེད་ཟེར། དེ་ཁོ་གིས་འགྲིག་ཟེར་ལབ། དེ་ཁོས་རྩམ་པ་བྲེ་ནག་པོ་གང་དེ་ཁོ་རྩམ་པ་དཀར་པོ་བྲེ་ལྔ་ཡི་སྒང་ལ་བླུགས་ཀྱིན་སྤྲེལ་སྤྲེལ་བཏང་བཞག་ཡིན་ཟེར་རོ། སྤྲེལ་སྤྲེལ་བཏང་བཞག་ཡིན་དུས་དེ་ནི་ཉི་མ་ལྔ་ཙམ་ཅིག་འགྲོ་ཡིན་དུས་དེ་གཅིག་གིས་ལབ་ཟེར། ཝེ་ད་ཁྱོད་རང་གི་རྩམ་པ་དེ་རྫོགས་ཚར་བ་ཡིན་གྱི་རེད་ད། ད་ཟ་ཡ་ཡོད་མ་རེད། ང་རང་ཟ་དགོས་རེད་ཟེར། ཨ་ལས་དེ་ལྟ་ཆོག་གི་རེད། དེ་དང་མ་བྱས་ནས་ལྟ་ཡོང་དུས་ཁོའི་རྩམ་པ་ནག་པོ་དེ་ད་དུང་ལས་དེ་རེད། ད་ཁོ་མཉམ་དུ་སྤྲེལ་སྤྲེལ་བཏང་བཞག་རེད་བ། འོ་དེ་འདྲས་བྱས་ཏེ་ཁོ་དེ་མ་རྫོགས་བར་དུ་ཟ་ཡ་བྱུང་བ་རེད་ཟེར། དེ་ནང་བཞིན་བྱས་ནས་ང་ཡང་ཁྱེད་རྣམ་པ་ཚོ་གི་གང་གནོད་པ་བྱས་ཀྱང་བདེ་འབྲེལ་བའི་བདེ་བའི་འབྱུང་གནས་སྐུ་ལ་སྐྱབས་སུ་མཆི་གསུངས་པ་ནང་བཞིན་བྱས་ནས་དེ་ང་རང་གི་དེ་ནས་མ་ཅིག་བཤད་མ་ཤེས་པ་འདྲ་བོ་ཅིག་དེ་འདྲས་ཡིན་ན་ཡང་ཁྱེད་རྣམ་པ་ཚོ་དང་མཉམ་དུ་འབྲེལ་བ་ཆེན་པོ་ཅིག་བྱུང་དུས་དེ་ནས་ང་ཡང་དེ་ནས་ཇི་སྲིད་བྱང་ཆུབ་སྙིང་པོའི་གི་བར་དུ་ཁྱེད་རྣམ་པ་ཚོ་གི་སྐྱབས་འོག་ཏུ་ཚུད་འགྲོ་གི་རེད་བསམ་ནས་དེ་ནས་དཔེ་སྤྲོ་བ་དང་བཅས་པའི་ཐོག་ནས་ཞུ་གི་ཡོད་རེད། ད་དེ་འདྲ་བྱས་ཡོང་དུས་བྱང་ཆུབ་ཀྱི་སེམས་ལ་དེ་ནས་སྤྱིར་བཏང་ང་རང་ཚོ་དེ་ནས་རྒྱ་ཆེན་སྤྱོད་པའི་ལུགས་ལྟར་དུ་བྱས་སོང་བ་ཡིན་དུས། དེ་ནི་ཚང་མས་ཀྱི་མཁྱེན་གསལ་ལྟར་དུ་རེད་བ། ད་ཡིན་ན་ཅིག་མཁྱེན་པ་རེད་ཟེར་མ་ཞུ་ན་ནི་རྩ་ནས་མ་འགྲིག་པ་རེད། དེ་ནས་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་ཕར་མགོ་སྨོན་གྱི་འདུག་བ། དེ་ནས་ག་རེ་ཟེར་དགོས། ཟབ་མོ་ལྟ་བའི་གི་ལུགས་འདི་ལ་ཕལ་ཆེར་གཙོ་བོ་དེ་ནས་རྒྱལ་སྲས་ཞི་བ་ལྷ་གི་གཞུང་ལུགས་ལྟར་དུ་བྱས་སོང་བ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་རེད་མི་འདུག་ཕལ་ཆེར་ཁོང་གིས་ག་རེ་གསུངས་རེད་ཟེར་ན། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་དང་བདག་ལས་གཞན་གཅེས། རྣམ་པ་གསུམ་གྱི་ཐོག་ནས་ཕར་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་བ། དེ་འདྲས་སླེབས་བསྡད་ཀྱི་འདུག་འོ་དེ་འདྲས་ཡིན་དུས་དེ་ནས་འདི་ཐམས་ཅད་ཀྱི་མན་ངག་དེ་ཚུར་གཅིག་ཏུ་དྲིལ་ཡོང་དུས། དེ་ནས་ད་ལྟ་དེ་ནས་སྔ་འགྱུར་རྙིང་མའི་ཕྱོགས་ལ་ཡིན་སོང་བ་ཡིན་ན་ཕལ་ཆེར་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་དེ་ནས་སེམས་ཉིད་ངལ་གསོ་གི་ནང་ལ་ད་ཚད་མེད་བཞི་གི་སྐོར་དེ་མང་པོ་ཅིག་གསུངས་བཞག་ཡོད་རེད་ལ། སྒོམ་རིམ་གྱི་སྐོར་དེ་མང་པོ་ཞུས་ཡོད་རེད། ད་དེའི་མན་ངག་དེ་ཚུར་འཇིགས་མེད་གླིང་པ་ལ་ཕར་སླེབས། དེ་ཀུན་མཁྱེན་ཆེན་པོའི་དགོངས་པ་འཕོས་པའི་ཐོག་ནས་འཇིགས་མེད་གླིང་པ་ལ་སླེབས་པ་རེད། དེ་ནས་འཇིགས་མེད་གླིང་པ་ནས་བྱས་ཡོང་དུས་དེ་ནས་འཇིགས་མེད་རྒྱལ་བའི་མྱུ་གུ་བྱས། འཇིགས་མེད་རྒྱལ་བའི་མྱུ་གུ་ནས་དེ་ནས་དཔལ་སྤྲུལ་རིན་པོ་ཆེ་བྱས། དཔལ་སྤྲུལ་རིན་པོ་ཆེ་ནས་བྱས་ཡོང་དུས་སྨྱོ་ཤུལ་ལུང་རྟོགས་བསྟན་པའི་ཉི་མ་བྱས། སྨྱོ་ཤུལ་ལུང་རྟོགས་བསྟན་པའི་ཉི་མ་གི་དེ་ནས་སློབ་མ་དེ་དེ་ནས་མཁན་ཆེན་ངག་དབང་དཔལ་བཟང་རེད་བ་ལ། ད་མཁན་ཆེན་ངག་དབང་དཔལ་བཟང་ཡིན་དུས་ད་འདི་གི་མན་ངག་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཤད་པའི་སྐབས་དེ་ན་དེ་ནས་ཚད་མེད་བཞི་གི་སྐོར་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་ཚད་མེད་བཞི་གི་སྐོར་དེ་སླེབས་ཡོང་དུས་འདིའི་ཟིན་བྲིས་ལ་མཁན་ཆེན་ངག་དབང་དཔལ་བཟང་གིས་དེ་ནས་ག་ས་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཅིག་ཡོད་རེད། དེ་ཞལ་ལུང་ཟིན་བྲིས་ཡོད་རེད། དེའི་ནང་ལ་གསུངས་ཡོད་འདི་དེ་ཚད་མེད་བཞི་གི་ཐོག་ནས་ཕར་ཚད་མེད་བཞི་པོ་རེ་རེ་ལ་ཡང་དེ་ནས་ག་ས་ན་རྒྱུ་འབྲས་མན་ངག་བདུན་བདུན་རེ་གི་ཐོག་ནས་ཕར་དེ་བྱས། རྒྱུ་འབྲས་མན་ངག་བདུན་བདུན་ཡོད་པ་མ་ཚད་འདི་ལ་ཡང་འགྲེལ་བ་བཞི་ལྡན་གྱི་ཐོག་ནས་ཕར་དེ་ནས་གསུངས་བཞག་ཡོད་རེད་ལ། དཔེར་ན། དེ་འདྲ་ཅིག་ལ་བསམ་བློ་བཏང་སོང་ཡིན་ན། དཔེར་ན། ཚད་མེད་བཞི་སྒོམ་དུས་དེ་གཞུང་ལུགས་ནས་བཤད་ཡོང་དུས་ད་དེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དང་པོ་དེ། དེ་ནས་བྱམས་པ་ཚད་མེད་བཞི་སླེབས་བསྡད་ཀྱི་འདུག་བ། ད་ཡིན་ན་ཡང་སྒོམ་ལུགས་ལ་དེ་ནས་ང་ཚོ་ཉམས་ལེན་ལ་མན་ངག་གི་ལུགས་ལ་སྒོམ་ཡོང་དུས་དང་པོ་དེ་བཏང་སྙོམས་ཚད་མེད་དེ་སྒོམ་དགོས་རེད་ཟེར་དེ་འདྲས་གསུངས་གནང་འདུག་དེ་ནས་ཀྱི་བཏང་སྙོམས་ཚད་མེད་དེ་དེ་ནས་ག་འདྲས་ཅིག་སྒོམ་གྱི་རེད་ཟེར་ཡོང་དུས། དེ་ནས་ད་ང་རང་ཚོ་ནམ་རྒྱུན་དེ་ནས་འཕགས་པ་ཀ་ཏྱ་ཡ་ན་གིས་དེ་ནས་ཕ་ཤ་ཟ་ཞིང་མ་ལ་འཐུང་དང་བས་དྲངས་ནས་ཕང་དུ་ལེན། དེ་ནས་ག་རེ་ཟེར་ན་འཁོར་བའི་ཆོས་ལ་གད་མོ་བྲོ་གསུང་བ་ནང་བཞིན་བྱས་ནས་དགྲ་གཉེན་ལ་ཉེས་པ་མེད་པའི་ཚུལ་གྱི་སྒོ་ནས་སྒོམ་དགོས་འདུག་བ། ད་དགྲ་གཉེན་ལ་ཉེས་པ་མེད་པའི་ཚུལ་གྱིས་བསྒོམས་ནས། དེ་ནས་དེ་འདྲའི་གཅིག་གིས་དགྲ་ལ་སྡང་བ་ཡང་མེད། གཉེན་ལ་བྱམས་པ་ཡང་མེད་པ་དེ་འདྲ་ཅིག་ཆགས་སོང་བ་དེ་གིས་འགྲིག་གི་རེད་ཟེར། ད་གཏན་ནས་འགྲིག་གི་མེད། འདི་ག་རེ་ཟེར་ན་བཏང་སྙོམས་ཀྱི་གེགས་འདྲ་ཅིག་རེད་ཤག་གོལ་ས་འདྲ་ཅིག་རེད་ཤག་དེ་འདྲ་ཅིག་ངང་ལ་གནས་སོང་བ་ཡིན་ན་ལུང་མ་བསྟན་གྱི་ངང་ལ་གནས་པ་ཆགས་འགྲོ་གི་འདུག་བ། ད་དེ་འདྲའི་ཅིག་གི་ཐོག་ནས་ག་རེ་སྒོམ་དགོས་འདུག་ཟེར་ན། དེའི་ནང་ནས་ད་སེམས་ཅན་ཐམས་ཅད་དེ་ནི་ད་ཕ་མ་ཡིན་པ་མར་ཤེས་པ་དེ་འགྲོ་དགོས་འདུག་བ། ལ་དཔེ་བཏང་སྙོམས་དེ་སླེབས་ཡོང་དུས་ཡང་དང་པོ་མར་ཤེས་པ་དེ་སླེབས་དགོས་འདུག་དེ་མར་ཤེས་པ་ཅིག་སླེབས་ཡོང་དུས་ད་དེ་དཀའ་ལས་ཁག་པོ་འདུག་བ། ད་མར་ཤེས་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་སྐྱེ་བ་སྔ་ཕྱི་ཤེས་དགོས་འདུག་བ། སྐྱེ་བ་སྔ་ཕྱི་དེ་མ་ཤེས་སོང་བ་ཡིན་ན་མ་ཡིན་པ་ག་འདྲ་ཞིག་འགྲུབ་ཐུབ་ཀྱི་རེད། ཐུབ་ཀྱི་མ་རེད། དེ་སྐྱེ་བ་སྔ་ཕྱི་དེ་ཧ་གོ་ཚར་བའི་གི་རྗེས་ལ་དེ་སྐྱེ་བ་ཐོག་མཐའ་མེད་པ་ཅིག་དེ་གྲུབ་ཚུགས་ཡོང་དུས། དེ་ནས་གཞི་ནས་ཕ་མ་ཟེར་མཁན་དེ་ཚད་མ་པ་ཅིག་ཤེས་ཡོང་དུས། དེ་ནས་མར་ཤེས་པ་དེ་སླེབས་བསྡད་ཀྱི་འདུག་བ། དེ་ཤེས་ཡོང་དུས་དེ་ནས་མར་ཤེས་པ་ལ་སླེབས་ཡོང་དུས། ད་མ་ཡིན་དུས་དེ་ལ་དེ་དྲིན་གྱིས་དྲན་ཡོང་དུས། དེ་ནས་མན་ངག་གི་ད་དྲིན་དྲན་ལུགས་དེ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་མན་ངག་གི་ལུགས་ལ་དྲིན་དྲན་པ་བཞིའི་ཐོག་ནས་ཕར་འགྲོ་བསྡད་ཀྱི་ཡོད་རེད། དཔེར་ན། དེ་ནས་དྲིན་དྲན་པ་བཞི་དེ་ག་རེ་བྱས་ན། དེ་ནས་སྲོག་ལུས་སྟེར་བའི་དྲིན། སྲོག་བསྐྱབས་པའི་དྲིན། དེ་ནས་ཡོ་བྱད་བསྟབས་པའི་དྲིན། ཆོས་དང་འཇིག་རྟེན་བསྟེན་པའི་དྲིན་ཟེར། དེ་འདྲ་ཅིག་གི་ཐོག་ནས་ཕར་རོབ་རོབ་བསྡུས་ནས་ཉམས་ལེན་བྱས་ན་ཕལ་ཆེར་རོབ་རོབ་ཅིག་དེ་སླེབས་བསྡད་ཡོད་ས་རེད། དཔེར་ན་ལུས་སྟེར་བའི་དྲིན་ཟེར་མཁན་འདི་ཡང་གལ་ཆེན་པོ་ཅིག་ཡིན་པ་འདྲ། རྒྱུ་མཚན་ག་རེ་ཟེར་ན། ད་ང་རང་ཚོ་བར་དོའི་རྣམ་ཤེས་དེ་ཆགས་བསྡད་ཡོད་དུས། དེ་ལུས་སྟེར་མཁན་དེ་སུ་རེད་ཟེར་ན་ཕ་མ་རེད། དེང་སང་འདྲ་པོ་བྱས་ན་ཕལ་ཆེར་བར་དོ་གི་སེམས་ཅན་དེ་ཚོ་ལུས་སྟེར་མཁན་ཞེ་དྲག་ཡོད་ས་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་མངལ་སྒོ་མང་པོ་ཅིག་བཀག་བཞག་གི་འདུག་ད་མངལ་སྒོ་མང་པོ་ཅིག་བཀག་བཞག་ཡོང་དུས། དེ་ནས་ཕལ་ཆེར་དེ་ནས་མི་གི་ལུས་སྟེར་མཁན་མེད་པ་ཡིན་ཙང་། དེ་ནས་དུད་འགྲོ་དང་དེ་ནས་འགྲོ་བ་རིགས་དྲུག་གཞན་གྱི་ལུས་ལ་ལེན་དགོས་ཆགས་འགྲོ་ཟེར་རོ། དེ་ཡིན་དུས་ད་ང་ཚོ་གི་ནང་ནས་ད་ལྟ་མི་དེ་ཚོ་ཟེར་དུས་ང་ལ་ཁ་ཤས་ཀྱིས་དྲི་བ་ཅིག་སླེབས་སོང་། ག་ཟེར་ན། ང་ཚོ་ཕ་མ་དེ་ཚོ་གིས་སྐྱེ་ཡ་འདི་ཁོ་རང་ཚོའི་ལས་འགན་རེད། དེ་བྱས་ཏེ་ཁོ་ཚོ་དྲིན་ག་རེ་བྱས་ནས་ཡོད་པ། ཁོ་རང་ཚོའི་ལས་འགན་རེད། ཁ་ཤས་ཀྱིས་ནི་ང་འདི་སྐྱེས་བཞག་པ་ཙམ་ཞིག་རེད་མ་གཏོགས་ཁ་ལག་ཙམ་སྤྲད་ཡོང་བ་རེད། བྱས་ཙང་བཀའ་དྲིན་ཆེན་པོ་ཆེ་ཡ་མ་རེད་ཟེར། དེ་ནི་ང་སྐྱེས་པའི་ཕ་མ་དེ་དྲིན་ཆེན་པོ་མིན་པའི་རྒྱུ་མཚན་ག་རེ་རེད་ཟེར་དེ་འདྲ་བཤད་འདུག་བ། དེ་འདྲ་བྱས་ཏེ་ང་ཡང་ཐོབ་ཙི་ཅི་སླེབས་ཏེ་དྲི་བ་དེ་འདྲ་ཅིག་ནག་ཁུང་ནང་སླེབས་ཡོང་བསམ་བློ་མང་པོ་ཅིག་བཏང་དགོས་ཐུག་སོང་། རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་མང་པོ་ཅིག་བཏང་དགོས་ཐུག་སོང་། ལན་ནི་བརྗོད་ཐུབ་མི་འདུག་རོ། ད་དེ་འདྲའི་བྱས་ན་དེ་ནི་ངས་ཧོབ་ཙི་ཅི་ལ་དངོས་གནས་བླ་མ་དང་དེ་ནི་ཡི་དམ་ལྷ་ཡི་བྱིན་རླབས་ཡིན་ཟེར་ན་འགྲིག་ས་རེད་དྲན། དེ་ངས་ཧོབ་ཙི་ལ་དྲན་སོང་། ཨ་ལས་ཁྱོད་རང་རྩ་ཆེན་པོ་རེད་བ་ཟེར་ན་རེད་ཟེར། ཁྱོད་རང་གི་གཟུགས་པོ་དེ་རྩ་ཆེན་པོ་རེད་བ་ཟེར་ན་རེད་ཟེར་གྱི་འདུག་དཔེ་ཁྱོད་རང་མི་ལ་སྐད་ཆ་བཤད་ན་ཁྱོད་རང་གདོང་པ་བསྟན་དགོས་འདུག་བ་ཟེར། དེ་ནས་ལས་ཀ་ལས་དགོས་ན་ཁྱོད་རང་གཟུགས་པོ་ཡི་ཐོག་ནས་ལས་དགོས་འདུག་ཚང་མ་ཁྱོད་རང་ལ་དེ་ནས་ཕན་ཐོགས་ཤོས་དེ་ཁྱོད་རང་གཟུགས་པོ་རེད་འདུག་བ་ཟེར་ན་རེད་ཟེར་གྱི་འདུག་འདི་སུས་སྤྲད་པ་ཟེར་ན། འདི་སུའི་རིགས་ཅིག་རེད། སུའི་རྫས་རེད་ཟེར་ན། འདི་སྤྲད་མཁན་དེ་བྱས་ཙང་ཁྱོད་རང་གི་གཟུགས་པོ་ག་ཚད་རྩ་ཆེ་བ་ཡིན་པ་ཅིག་འདི་སྤྲད་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ་རེད། དཔེར་ན་ང་རང་ཚོ་ལ་ཌོ་ལར་དེ་ནས་འབུམ་ཁ་ཤས་ཤིག་སྤྲད་དགོས་སོང་ན་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་འདི་གི་དོན་མ་རེད། དེ་གཟུགས་པོ་དེ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་འདུག་བ། དེ་ཡིན་དུས་ཕ་མ་བཀའ་དྲིན་ཆེ་བ་དེ་གཅིག་དེ་ལུས་སྟེར་བའི་དྲིན་དེ་དེ་འདྲ་ཆགས་འགྲོ་འདུག་ཟེར། རྒྱུ་མཚན་འདི་ལ་བརྟེན་དུས་ང་རང་ཚོ་གི་མཚམས་མེད་པའི་གི་ལས་དེ་བཤད་ཡོང་དུས་ཡང་། སོ་སོ་ལ་དེ་ནི་བརྩེ་བ་བྱེད་མཁན་གྱི་གསོ་བའི་གི་ཕ་མ་དེ་བསད་ན་མཚམས་མེད་པའི་ལས་ཆགས་ཀྱི་མི་འདུག་ལུས་སྐྱེས་པའི་གི་ཕ་མ་དེ་བསད་སོང་བ་ཡིན་ན་ཕ་བསད་པ་དང་མ་བསད་པ་དེ་དེའི་ཐོག་ཆགས་ཐུབ་ཀྱི་འདུག་དེ་ཡིན་དུས་མགོ་བོ་གི་སྙིང་འདྲ་པོ་ཅིག་དང་དེ་འདྲའི་འདྲ་ཅིག་མེད་འགྲོ་བསམ་གི་དེ་ལུས་སྟེར་བའི་དྲིན་དེ་དེ་འདྲའི་འདྲ་ཅིག་བསམ་གྱི་ཡོད་ཟེར། དེ་ནས་སྲོག་སྐྱབས་པའི་དྲིན། ད་སྲོག་སྐྱབས་པའི་དྲིན་ཡང་དེ་འདྲ་རེད་བ། ད་དཔེ་ཆ་ཁོ་རང་ནང་ནས་གསུངས་པ། ང་ཚོ་ཤི་རྒྱུ་རེད་ཟེར་ན་ཡང་ཟེར་ན་ནི་མ་ཡི་མངལ་ལས་སྐྱེས་ཡོང་དུས་ཤི་རྒྱུ་རེད་ཟེར་ན་ཆུང་ཆུང་ཅིག་ཡོད། གསོན་པོ་རེད་ཟེར་སོང་བ་ན་འགུལ་སྐྱོད་བཏང་མ་ཤེས་པའི་མི་ཅིག་རེད་བ། འོ་དེ་འདྲས་ཅིག་བྱས་ཡོང་དུས་དངོས་གནས་བྱས་སོང་ན་དེ་འདྲ་དེ་ག་རང་བཞག་ཞིག་སོང་ན་ཞག་མ་བཅད་དེ་མ་རེད། ཁོ་ཤི་འགྲོ་གི་རེད། འོ་དེ་འདྲས་ཅིག་བྱས་ཡོང་དུས་དེ་ནས་དང་པོ། འོ་གོས་ཀྱི་དང་པོ་གཟུགས་ཀྱི་དྲོད་ལ་སྦྱར། ཟས་ཀྱི་དང་པོ་དེ་འོ་མ་དེ་སྤྲད་ནས་དེ་ནི་ཤི་རྒྱུ་ཤི་མ་བཅུག་རུལ་རྒྱུ་རུལ་མ་བཅུག་སྐམ་རྒྱུ་སྐམ་མ་བཅུག་པ་བྱས་ནས་དེ་འདྲས་བྱས་ནས་དེ་བཀའ་དྲིན་ཆེན་པོ་ཅིག་བསྐྱངས་པ་ཡིན་ཙང་དེ་ང་ཚོ་སྲོག་སྐྱབས་པའི་དྲིན་དེ་དེ་ཆགས་སོང་བ་རེད་བ། དེ་དུས་ཁོང་ཚོ་བདག་པོ་མ་བྱས་ང་ཚོ་དེ་འདྲས་ཅིག་མིའི་ལུས་ལ་ཡོང་འདུག་གི་ཡོད། སྲོག་སྐྱབས་པའི་དྲིན་དེ་དེ་ཅིག་དྲན་དགོས་དེ་དེ། དེ་ནས་ག་རེ་ཆགས་ཀྱི་རེད་ཟེར་ན་དེ་ནས། ཆོས་དང་འཇིག་རྟེན་བསྟེན་པའི་དྲིན་ཟེར། ཆོས་དང་འཇིག་རྟེན་བསྟེན་པའི་གི་དྲིན་ཟེར་མཁན་དེ་དཔེར་ན་འཇིག་རྟེན་བསྟེན་པའི་དྲིན་གཅིག་ལ་བསམ་བློ་བཏང་སོང་བ་ཡིན་ན། དཔེར་ན་ང་རང་ཚོ་ལ་སྐེ་རགས་བསྡམ་སྟངས། སྐད་ཆ་བཤད་ལུགས། འདུག་ལུགས་གྱོན་ལུགས། ལམ་འགྲོ་སྟངས། ཨ་ཕ་ཟེར་ལབ་ཤོག་ཟེར། ཨ་མ་ཟེར་ལབ་ཤོག་ཟེར། ག་འདྲས་ལབ་དེ་རོ། ད་དེ་འདྲའི་བཀའ་དྲིན་ཆེན་པོ་དེ་ག་འདྲས་ཡོད་ས་རེད། དཔེར་ན། དེང་སང་ང་རང་ཚོ་དབྱིན་ཇི་གི་སློབ་གྲྭ་གཅིག་གི་ནང་འགྲོ་ནས་སྐད་ཡིག་སྦྱང་ག་འགྲོ་དགོས་སོང་བ་ཡིན་ན་པེ་ཤ་ག་ཚོད་སྤྲད་དགོས། འོ་ཡ། ཁོང་ཚོ་ལ་དེ་ནི་རྩ་ལ་དཀའ་ལས་ག་ཚོད་རྒྱག་དགོས་རེད་བ། འདི་མ་རེད་བ། ང་ཚོ་བཟའ་ཐང་མ་ཤེས་པ་ལ་བཟའ་ཐང་བསླབ། འགྲོ་ཐང་མ་ཤེས་པ་ལ་འགྲོ་ཐང་བསླབ། སྐད་ཡིག་མ་ཤེས་པ་ལ་སྐད་བསླབ་པ་དེ་དེ་འཇིག་རྟེན་བསྟེན་པའི་དྲིན་དེ་སྤྱིར་བཏང་ཆོས་མ་ཤེས་མཁན་ཅིག་ཡིན་སོང་བ་ཡིན་ན་ང་ཚོ་ལ་འཇིག་རྟེན་བསྟེན་པའི་དྲིན་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཆོས་དང་། དེ་ནས་ཆོས་བསྟེན་པའི་དྲིན་དེ་ག་རེ་ཟེར་ན་ཁོ་རང་ཚོས་མ་ཤེས་ན་དེ་ང་ཚོ་གྲྭ་ས་ལ་བཏང་། དེ་ལ་དེ་ནས་ཕར་ཅིག་ན་ལྟོ་ཁ་ལག་དེ་ཡན་ཆད་ནས་ཕར་གོས་རྫས་ཡན་ཆད་ནས་ཡར་སྤྲད། དེ་ནས་སོ་སོའི་སྤུ་གུ་དེ་ཡག་པོ་ཡོང་ཡ་གི་ཆེད་དུ། སོ་སོའི་སྤུ་གུ་དེ་དེ་ནས་དགེ་རྒན་དེ་ཚོ་ཡག་པོ་སྐྱོང་ཡ་གི་ཆེད་དུ། སྤུ་གུ་ཁོ་རང་མ་ཟད་དགེ་རྒན་དེ་ཚོ་ལ་ཡང་ཕར་དཔེ་གུས་ཞབས་ཆེན་པོ་ཅིག་དེ་འདྲས་ཅིག་བྱས་པའི་ཐོག་ནས་བྱས་འདུག་ད་གང་ལྟར་ཡིན་ན་ད་ང་རང་ཚོ་འདིའི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ད་ཆོས་དང་འཇིག་རྟེན་བསྟེན་པའི་གི་དྲིན་ཅིག་དེ་འདྲས་ཆགས་ཐུབ་འདུག་དེ་ནས་ཡོ་བྱད་བསྟབས་པའི་དྲིན་ཟེར། ད་ཡོ་བྱད་བསྟབས་པའི་དྲིན་ཅིག་བསམ་བློ་བཏང་སོང་བ་ཡིན་ན། ད་དེང་སང་དེ་ནས་ཕ་མ་ཐམས་ཅད་ཀྱིས་དེ་ནས་དངོས་གནས་དྲང་གནས་དེ་ནས་ཚོང་ཅིག་བརྒྱབ་སོང་བ་ཡིན་ན་འདྲེ་དང་སྲང་ལ་གཡོ་སྒྱུ་བྱས་ན་ཨེ་དྲག་ཁྲམ་པ་རྫུན་བཤད་ན་ཨེ་དྲག་དཀའ་ལས་ཀྱི་ཐོག་ནས་ད་རྒྱ་ལ་འགྲོ་ནས་རྒྱ་ཚོང་རྒྱབ། བོད་ལ་འགྲོ་ན་བོད་ཚོང་རྒྱབ། དེ་འདྲས་ཀྱི་བསགས་བཞག་པའི་གི་རྒྱུ་ནོར་ལོངས་སྤྱོད་རང་ཡང་ཟ་མ་དྲག་འཐུང་མ་དྲག་གྱོན་མ་དྲག་པ་ཐམས་ཅད་བསགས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 ་བྱས་ནས་ད་ནི་འབྲུག་ལ་ཡིན་ན་མནའ་མ་བྱས་ནས་འདི་ཚང་མ་དེ་འདྲས་རྩིས་སྤྲད་དགོས་འདུག་འབྲུག་ལ་ཡིན་ན་མག་པ་ཅིག་ལེན་བྱས་ནས་འདི་ཚོ་ཚང་མ་རྩིས་སྤྲད་ཡོང་དུས་ཆོས་དང་འཇིག་རྟེན་བསྟེན་པའི་ག་ས་རུ་ཡོ་བྱད་བསྟབས་པའི་དྲིན་ཟེར། ད་དེའི་མན་ངག་གི་ལུགས་ལ་ད་དྲིན་མང་པོ་དྲན་ཡ་ཡོད་ཀྱི་རེད་དེ། དེའི་གཞི་གི་ཐོག་ནས་ཕར་དྲན་ཡོང་དུས་ཕལ་ཆེར་དྲིན་དྲན་པ་དེ་ཕལ་ཆེར་རེད་འགྲོ་གི་འདུག་དྲན། ད་དེ་ནས་མར་ཤེས་པ་དྲིན་དྲན་པ། ད་དྲིན་གཟོ་དུས་དེ་ད་དངོས་གནས་དྲང་གནས་མི་བཟང་པོ་ཅིག་ཡིན་སོང་བ་ཡིན་ན། སོ་སོ་ལ་བཀའ་དྲིན་ཆེན་པོ་ཅིག་ཡིན་སོང་བ་ན། དེ་ད་ཕར་ཕྱོགས་པ་དེ་དཀའ་ངལ་ཅིག་བྱུང་ཡོང་དུས་དེ་ནི་དྲིན་ལན་འཇལ་དགོས་རེད་བ། བྱས་ཙང་དེ་འདྲ་བྱས་ཡོང་དུས་ད་སོ་སོ་ལ་དངོས་གནས་དྲང་གནས་དེ་འདྲའི་ཅིག་གི་བཀའ་དྲིན་ཆེན་པོ་གི་ཐོག་ནས་ད་སོ་སོའི་མིའི་གྲལ་ལ་ཚུད། དེ་ནས་ཆོས་ཡང་ཆུང་ཆུང་ཅིག་བཤད། དེ་འདྲའི་བྱས་པའི་སྐབས་དེ་ལ་དེ་བསམ་བློ་ཅིག་ཕར་ཁ་ཐོར་སྐོར་བཏང་ཡོང་དུས་དེ་ང་རང་ཚོ་གི་མ་རྒན་དུ་གྱུར་པའི་ཕ་མ་སེམས་ཅན་ཐམས་ཅད་ཁ་ཤས་དམྱལ་བ་ལ་ཡོད་རེད། ཁ་ཤས་ཡི་དྭགས་ལ་ཡོད་རེད། ཁ་ཤས་དུད་འགྲོ་ལ་ཡོད་རེད། ཁ་ཤས་མི་ལ་ཡོད་རེད། དེ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ལེགས་ཉེས་བླང་དོར་སྤང་བླང་ཟེར་མཁན་དེ་ཐིགས་པ་ཅིག་ཡང་མ་ཤེས་ནས་དེ་འདྲའི་ཅིག་དེ་ཕར་བསྡད་ཡོང་དུས། ད་ག་རེ་བྱ་རེད་ཟེར་ན། གནའ་སྔ་མོ་དེ་ནས་ང་ལ་ཕ་མ་དེ་ཚོ་ཡག་པོ་བྱས་པ་རེད། ད་ང་ཡག་པོ་ཅིག་ཆགས་དུས་ཕ་མ་དེ་ཚོ་ལ་ངས་དྲིན་ལན་དེ་མ་འཇལ་ན་སུ་ལ་འཇལ་ཟེར་མཁན་ཅིག་འདྲ་པོ་ཅིག་དེ་བསམ་བློ་ཅིག་འཁོར་ཐུབ་སོང་བ་ཡིན་ན། ད་དེ་ལ་དྲིན་གཟོ་འདོད་ཟེར་དེ་འདྲ་ཅིག་རེད་འདུག་བ། དྲིན་གཟོ་འདོད་ཟེར། དེ་བདེ་བ་དོན་ལྡན་གྱི་བྱམས་པ་དེ་ཁོ་སྡུག་བསྔལ། ད་ག་ཟེར་ན། ཁོང་ལ་དེ་ནས་ག་ཟེར། བདེ་བའི་གི་རྒྱུ་དགེ་བ་དང་དེ་ནས་བདེ་བ་གནས་སྐབས་ལྷ་དང་མིའི་བདེ་བ་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་གི་བདེ་བ་དེ་དང་དེ་འདྲ་ཅིག་ཡིན་ཡ། ད་དེ་ནས་འདིའི་རྗེས་ལ་བརྩེ་བའི་སྙིང་རྗེ་དེ་ད་ང་རང་ཚོ་ཚང་མས་མཁྱེན་མཁྱེན་རེད་བ། ད་དེ་འདྲ་ཅིག་དེ་སྒོམ་དེ་རེད། དེ་ཡིན་དུས་དེ་སྙིང་རྗེ་དེ་གིས་ཡང་བྱང་ཆུབ་ཀྱི་སེམས་ལ་སྦྱོར་ཐུབ་ཀྱི་འདུག་ཟེར་ན་ད་ཐུབ་ཀྱི་མི་འདུག་བ། ག་རེ་ཟེར་ན་ད་ཁ་ཤས་ཀྱིས་ཟེར་ཡོང་དུས་ང་རང་ཚོ་བྱང་ཆུབ་སེམས་ཀྱི་དངོས་རྒྱུ་དེ་སྙིང་རྗེ་ཆེན་པོ་ཡིན་ཟེར། སྙིང་རྗེ་ཆེན་པོ་དང་ལྷག་བསམ་ཆེན་པོ་དེ་ཕལ་ཆེར་འདྲ་པོ་འདྲ་ཅིག་འདུག་བ། སྙིང་རྗེ་དེ་ཡོད་པ་ཙམ་གཅིག་གིས་དེ་བྱང་ཆུབ་སེམས་སྐྱེ་བའི་ངེས་པ་མི་འདུག་བ། སྙིང་རྗེ་དེ་ཕ་ཡི་བུ་ལ་ཡང་སྙིང་རྗེ་ཡོད་རེད་དེ་ཙམ་འགྲིག་གི་མི་འདུག་བ། དེ་ནས་ད་འདི་ལ་སྙིང་རྗེ་ཆེན་པོ་ཟེར་ན་ཡང་འདྲ། ལྷག་བསམ་རྣམ་དག་ཟེར་ན་ལྷག་བསམ། བརྩེ་བའི་སྙིང་རྗེ་ལྷག་བསམ་ཆེན་པོ། ལྷག་བསམ་ཆེན་པོ་ཅིག་བྱས་ཡོང་དུས་ད་དེ་མ་ནས་རིམ་པས་རིམ་པས་རིམ་པས་སླེབས་ཡོང་དུས་ད་ཕ་མ་སེམས་ཅན་ཐམས་ཅད་དེ་འདྲའི་གི་སྡུག་བསྔལ་ཅིག་མྱོང་ཡོང་དུས། དངོས་གནས་དྲང་གནས་དེ་ཚོ་གི་སྡུག་བསྔལ་དེ་ངས་ངེས་པར་དུ་ངས་སེལ་དགོས་འདུག་ཟེར་བསམ་བློ་དེ་བཏང་ཡོང་དུས། ཚུར་ཁ་འཁོར་ཡོང་དུས་ཡ་དེ་ནི་ཕ་མ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་སེལ་བ་ལ་ག་འདྲས་ཀྱང་སེལ་དགོས་ཟེར། ད་ལྟ་ང་རང་ལ་ཡང་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་ཕྲག་དོག་གིས་འཁོར་བསྡད་ཤག་ཟེར། དེ་ནས་ཅི་ཡོང་ནས་ངས་ཕ་མ་སེམས་ཅན་ཐམས་ཅད་ཀྱི་དེ་ནི་ཕ་དོན་ཆེན་པོ་དེ་རྩ་ནས་སྒྲུབ་ཐུབ་པ་མི་འདུག་ཟེར། དེ་འདྲའི་འདྲ་པོ་ཅིག་སྒྲུབ་ཐུབ་མཁན་དེ་སུ་ཡོད་ན་ཨ་བསམ་ཡོང་དུས་དེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་སངས་རྒྱས་ཡིན་པ་དེ་ད་ང་ཚོ་གིས་དེ་ནི་ཧ་གོ་དགོས་ར། དཔེ་ཆ་ལ་ལྟ་ཡོང་། འོ་དེ་འདྲས་བྱས་ནས་འོ་ད་དེ་འདྲས་ཡིན་དུས་ད་ངས་ཡང་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ། རྒྱུ་མཚན་ག་རེ་གི་ཆེད་དུ་ཡིན་ཟེར་སོང་བ་ཡིན་ན། དེ་འདྲས་ཀྱི་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ནི་མྱོང་བསྡད་ཡོད་ལ་ཟེར། ཁམས་གསུམ་འཁོར་བ་ལ། འོ་དེ་འདྲས་དེ་དག་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས་སངས་རྒྱས་ཀྱི་ས་ལ་བཀོད་པར་བྱ་བ་ལ། དང་པོ་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན། དེ་ནི་ཁོང་ཚོ་ལ་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ས་མ་རེད་ཟེར། དེ་ཡིན་དུས་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ། ངས་སེམས་ཅན་རེ་རེ་གི་མདུན་ལ་ཡང་སྤྲུལ་པ་རེ་རེ་བསྐྱེད་ནས། སྤྲུལ་པ་དཔག་ཏུ་མེད་པ་བསྐྱེད་ནས། ཁོ་ད་སེམས་ཅན་རེ་རེ་གི་མདུན་ལ་སྤྲུལ་པ་རེ་རེ་བསྐྱེད་ནས། ངས་ཁོང་ཚོ་ཡ་ཕ་སངས་རྒྱས་ཀྱི་ས་ལ་དེ་ནས་ཁོ་དངོས་གནས་དྲང་གནས་རྫུ་འཕྲུལ་སྟོན་དགོས་ན། ཆོས་བཤད་དགོས་ན། ག་རེ་གི་ཐོག་ནས་ཡོད་དེ་རེད་བ། དེ་འདྲས་ཅིག་གི་ཐོག་ནས་ཕ་དེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ནས། དེ་འདྲས་ཅིག་བྱས་ཡོང་དུས་ཕལ་ཆེར་རྒྱུ་འབྲས་མན་ངག་བདུན་འདི་དེ་འདྲ་བྱས་བསྡད་ཡོད་ཟེར། ད་དེ་འདྲས་བྱས་ཡོང་དུས། ད་རྒྱུ་འབྲས་མན་ངག་བདུན་དེ་ཡོང་དུས་འདིའི་སྒང་ལ་ད་ལྟ་ག་རེ་ཟེར་ན། འབྲེལ་བ་བཞི་ལྡན་ཟེར་མཁན་འདི་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ལ་ད་དཔེར་ན་བྱམས་པ་འདི་རེད། ད་དེའི་ནང་ནས་དཔེར་ན་བྱམས་པ་འདྲ་པོ་ཅིག་བསྒོམས་ནས་བསྒོམ་པའི་དབང་དུ་བསམ་བཏང་སོང་ན་ཡང་དེ་ག་རེད། ད་ལྟ་དེ་ངས་བཏང་སྙོམས་ལ་སྦྱར་ནས་ཞུས་ཡིན་པ་ལ། ད་བྱམས་པ་ལ་བསམ་བློ་བཏང་སོང་བ་ཡིན་ན་ཡང་དེ་ག་རང་སྦྱར་ཡ་རེད་འདུག་དེ། རྒྱུ་འབྲས་མན་ངག་བདུན་འདི་དེའི་སྒང་ལ་སྦྱར་ཆོག་གི་འདུག་དཔེར་ན་སེམས་ཅན་དེ་ནས་བདེ་བ་དང་མི་ལྡན་པ་ཐམས་ཅད་དམིགས་ཡུལ་དུ་བཞག་ནས། དེ་བདེ་བ་དང་ལྡན་པའི་གི་དེ་ནི་ཕ་བདེ་བ་དེ་ནས་བདེ་བའི་རྒྱུ་དང་། ད་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་དེ་ལྡན་པར་ཤོག་ཅིག་ཟེར་བའི་གི་སྨོན་ལམ་ཅིག་བརྒྱབ་ཡོང་དུས། གཞི་ནས་ཡང་བདེ་བ་མེད་མཁན་གྱི་སེམས་ཅན་དེ་ལ་དམིགས་ནས། བདེ་བ་དང་མི་ལྡན་པའི་སེམས་ཅན་དེ་ལ་དམིགས་ཡོང་དུས། དེ་ཐམས་ཅད་རང་གི་མར་ཤེས་པ། དྲིན་དྲན་པ། དྲིན་གཟོ་དེ་ཡིད་འོང་གི་བྱམས་པ། བརྩེ་བའི་སྙིང་རྗེ། ལྷག་བསམ་ཆེན་པོ་དེ་ཏག་ཏག་དེ་གང་འགྲོ་བཞག་དེ་ག་ནང་བཞིན་མ་སྙིང་རྗེ་གི་སྒང་ལ་ཁ་འཁོར་ཡོང་དུས་ཡང་སྙིང་རྗེ་དེ་དཔེར་ན་དེ་ནས་ག་ཟེར་ན་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཞིག་ལ་དམིགས་ནས། འདིའི་རྒྱུད་ལ་ཡོད་པའི་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་འབྲེལ་བའི་གི་བསམ་པ་ཅིག་བསམ་བློ་བཏང་ཡོང་དུས། དེ་སྡུག་བསྔལ་དང་ལྡན་པའི་སེམས་ཅན་འདི་ཁ་རོག་དེ་ག་ཅིག་འགྲིག་གི་མི་འདུག་དེ་ཡིན་དུས་དེ་མར་ཤེས་པ་དང་དྲིན་དྲན་པ་ཅིག་མེད་སོང་ན་ཁ་རོག་སྡུག་བསྔལ་དང་བྲལ་བ་ཅིག་ལས་སླ་པོ་ཞིག་མ་ཅིག་རེད། འོ་དེ་བྱས་དུས་དེ་ནས་སྙིང་རྗེ་གི་དབང་དུ་བསམ་བློ་བཏང་སོང་ན་དེ་འདྲས་རེད་འདུག་དེ་ག་ནང་བཞིན་དེ་ནས་དགའ་བ་ལ་བསམ་བློ་བཏང་སོང་བ་ཡིན་ན། དེ་སེམས་ཅན་དེ་ནས་བདེ་བ་དང་ལྡན་ཏེ་ཡོད་མཁན་དེ་ཚོ་ལ་དམིགས་ནས། ད་འདིའི་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་དང་མི་འབྲལ་བར་ཤོག་ཅིག་ཟེར་ཡོང་དུས། ལམ་སང་སེམས་ཅན་ལ་བདེ་བ་དང་ལྡན་པར་མི་འབྲལ་བའི་དགའ་བ་དེ་དག་ཕར་བཞག་དང་། ང་ཚོ་སུ་དང་སུའི་རྒྱུད་ལ་ཡིན་ན་ཡང་། ཕ་གི་ནས་དཔལ་ཕུན་སུམ་ཚོགས་པ་ཅིག་མཐོང་ཡོང་དུས། ཚུར་ཕྱོགས་ནས་ཡང་ཕྲག་དོག་ཅིག་སྐྱེ་ཡོང་གི་འདུག་ཕྲག་དོག་ཞེ་པོ་ཞིག་སྐྱེ་ཡོང་གི་འདུག་ད་ཕྲག་དོག་ཟེར་མཁན་གྱི་འགྲེལ་བཤད་འདྲ་ཅིག་བརྒྱབ་ཡོང་ན། ངེད་ཀྱི་བླ་མ་གཉིས་ཡོད་རེད། བླ་མ་རྒྱལ་བ་ཉི་མ་ཟེར་མཁན་གཅིག་དང་། དེ་ནས་མཁན་པོ་ཟླ་གསར་ཟེར་མཁན་གཅིག་གཉིས་ཡོད་རེད། དེ་ཚོ་གཉིས་ཀ་ཁམས་པ་རེད། དེ་བླ་མ་རྒྱལ་བ་ཉི་མ་གིས་གསུངས་ཡོང་དུས་ཕྲག་དོག་ཟེར་མཁན་དེ་ག་འདྲས་ཅིག་ལབ་པ་རེད་ཟེར་ན། དེ་ནས་ཕྲག་པ་དེ་འབུ་སོ་དོག་པོ་ཡོད་ན། དེའི་སྒང་ལ་ཅ་ལག་ཆེན་པོ་ཞིག་འཁྱེར་འགྲོ་ན། དེ་རིལ་ནས་འགྲོ་ཙང་འདིའི་སྒང་ལ་བསྡད་རོགས་བྱེད་ཀྱི་མ་རེད། དེ་འདི་ནང་བཞིན་བྱས་ནས་རང་གི་སེམས་པ་ཆུང་ཆུང་ཅིག་ཡིན་དུས། གཞན་གྱི་དཔལ་ཕུན་སུམ་ཚོགས་པ་ཅིག་སླེབས་ཡོང་དུས་དེའི་སྒང་རྩ་ཤོང་རོགས་བྱེད་ཀྱི་མ་རེད། དེ་ཕར་རིལ་འགྲོ་གི་རེད། དེ་ཁོང་ཁྲོ་ལངས་ཡོང་གི་རེད། ཕར་རིལ་བཏང་གི་རེད། དེ་ཁོ་ཕྲག་དོག་དེ་ཡིན་གསུངས་སོང་། དེ་ནས་འདི་ནས་ག་རེ་ཟེར་བ། དེ་ནས་མཁན་པོ་ཟླ་གསར་གྱིས་གསུངས་ཡོང་དུས་ག་རེ་ཟེར་ན། ཕྲག་དོག་ཟེར་མཁན་དེ་ག་རེ་བྱས་པ་རེད་ཟེར་ན། དཔེར་ན་སྒོ་ཆུང་ཆུང་བྱས་ནས་ཕར་ནས་མི་གཅིག་དང་ཚུར་ནས་མི་གཅིག་དེ་སླེབས་སོང་བ་ཡིན་ན། དེ་དངོས་གནས་བྱས་ན་ཕར་ཕྱོགས་ཀྱི་དེ་ཕར་མ་ཚུར། ཚུར་ཕྱོགས་ཀྱི་དེ་ཚུར་མ་ཚུར་ཡོང་དུས། དེ་ནས་ཁོ་གཉིས་ཕྲག་པ་ཕར་བརྡབས་ནས་གཅིག་གིས་ཕར་འབུད་རྒྱག་བརྒྱབ། གཅིག་གིས་ཚུར་འབུད་རྒྱག་བརྒྱབ་བཞག་ནས་དེ་ཕྲག་དོག་ཟེར་གྱི་འདུག་དེ་ལབ་པ་རེད་ཟེར། ད་དེ་རྗེས་མ་ངས་ཏན་ཏན་དེ་རེད་འདུག་དྲན་སོང་། ག་རེ་ཟེར་ན་ང་བོད་ལ་སྡོད་ཡོང་དུས་དེ་མོ་ཊ་ཁ་ལོ་བ་གཉིས་འགྲོ། ད་ང་ཚོ་ནང་ཚང་གི་སྐད་ཆ་རེད། ད་དེ་ནས་ལམ་ཁ་ཆེན་པོ་ཅིག་ཡོད་རེད། ཕ་གི་ནས་ལམ་ཁ་ཆེན་པོ་ཅིག་ཡོད། ད་ང་ཚོ་ཁམས་པ་དེ་ཚོ་གི་ལམ་ཁ་ཆུང་ཆུང་དེ་ལ་ཏག་ཏག་དེ་ནས་དེའི་བར་ལ་དེ་ནས་ཕར་ག་རེ་གི་དེ་ནས་མོ་ཊ་གི་སྒོ་དེ་ཐུག་བཞག་ཅིང་། དེ་ནས་ཕར་སྒོ་ཕྱེ་ཅིང་འཐེན་གི་རེད། ད་ཁྱོད་བློ་ཁ་ཡིན་ན་ཚུར་ཤོག་ད་ཟེར། ཁྱོད་ག་རེ་ཟེར། ང་ག་རེ་ཟེར། ད་དེ་འདྲ་མིན་བྱས་སོང་བ་ཡིན་ན་གཅིག་ཕར་ཕྱོགས་ནས་ཟུར་ནས་འགྲིག་གི་རེད། ཡང་ཕར་ཕྱོགས་ནས་ཟུར་འགྲོ། ཡིན་གཅིག་མིན་གཅིག་དེ་ལམ་གཅིག་ཕར་ཆུང་ཆུང་གཅིག་ལ་ཕར་སྒོ་ཐུག་དེ་འདྲ་ད་ཕྲག་དོག་དེ་རེད་འདུག་དྲན་སོང་། དེ་རྗེས་མ་ངས་དེ་ང་གི་མཉམ་དུ་འགྲོ་མཁན་འགྲུལ་པ་དེ་ལ་སྐུ་མཁྱེན་ཁྱོད་དེ་འདྲ་མ་བྱེད་རོགས་བྱེད་ཟེར་ན། ད་མཚམས་ཅིག་ནས་ང་ལ་ཁོ་ག་ལ་རེད་ཟེར། མཁན་པོ་ཁྱོད་མཉམ་དུ་འགྲོ་དེ་ཡག་པོ་མི་འདུག་ཟེར། ག་དུས་ཡིན་ན་ཁོ་ཕམ་ཁ་འཁྱེར་དགོས་འདུག་ཟེར། དེ་ཙང་འགྲིག་མེད་ཟེར། དེ་ནས་བྱས་ད་བྱས་ཙང་དེ་དངོས་གནས་དྲང་གནས་དེ་དགའ་བ་དེ་སྒོམ་ཡ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཤག་དགའ་བ་དེ་མ་སྒོམ་ན། གཞན་གྱི་བདེ་བ་དང་ལྡན་ཏེ་དགའ་བ་ཅིག་མ་སྒོམ་ན། རྒྱུ་མཚན་ག་རེ་ཐུག་གི་འདུག་ཟེར་སོང་བ་ཡིན་ན། ང་ཚོ་ལ་དཀའ་ངལ་གཅིག་ཀྱང་དགོས་ཀྱི་མི་འདུག་དཔལ་འབྱོར་ག་ཚད་མེད་པོ་ག་ཚད་ཡོད་ན་ཡང་དེ་གི་དཀའ་ངལ་ཆེན་པོ་ཅིག་ཐོན་འདུག་དེ་དཀའ་ངལ་ཆེན་པོ་ཐོན་པའི་གི་དེ་ནས་ངས་དཔེ་ཅིག་བཞག་འདུག་དཔེ་ཅིག་ངས་འདི་ལ་ཁྱི་ཅིག་བཞག་འདི་ལ་ཁྱི་ཅིག་བཞག་ད་འདི་ཟངས་གཞོང་འདྲ་པོ་ཅིག་ད་དོམ་འདྲ་པོ་ཅིག་ན་ག་རེ་ཡིན་ན་ཅིག་ན་འདི་ལ་ཤ་དང་དེ་ནས་ཕར་འོ་མ་དང་མང་པོ་ཅིག་བླུགས། དེ་ལ་ཤ་དང་འོ་མ་མང་པོ་ཅིག་བླུགས་བཞག་ནས་དེ་ཁོ་གཉིས་ཁ་ལག་རྒྱགས་ཚད་ཟ་ཡོད་དེ་ཁོ་སྐྱིད་ཐག་ཆོད་རེད། ད་ཁོ་གཉིས་ལ་དཀའ་ངལ་ཟེར་གྱི་ནི་གནས་གཅིག་ཡོད་མ་རེད། ཡིན་ན་ཡང་ཁོང་གི་བསམ་བློ་ལ་བཏང་ཡོང་དུས་ཚུར་ཕྱོགས་ཀྱི་དེ་ག་རེ་བསམ་བཏང་ཟེར། ཝའི་དེ་འདྲའི་གི་ཁ་ལག་ཞིམ་པོ་དེ་ང་གཅིག་པུ་མ་གཏོགས་གཞན་སུ་གཅིག་ཡང་མ་དྲངས་ན་ཏག་ཏག་རེད་འདུག་ག་ཟེར། ཨ་ལེ་ཁོ་ཡང་ཟ་གི་འདུག་ད་ག་རེ་ཇོ་རིན་པོ་ད་ང་ཟ་ཟ་ནང་བཞིན་ཁོ་ཡང་ཐོབ་བསྡད་འདུག་ག་བསམ་བསམ་འདྲ་ཅིག་ཡིན་ནའང་ཚུར་ཕྱོགས་ཀྱི་བསམ་བློ་བཏང་དུས། ཝའི་དེའི་ཁ་ལག་ཞིམ་པོ་དེ་འདྲའི་འདྲ་ཅིག་ང་གཅིག་པུ་གིས་ཟ་ཡ་རེད་མ་གཏོགས་གཞན་དག་ད་ཟ་ན་འགྲིག་ས་མ་རེད་བསམ་བསམ་ཁོ་ཕྲག་དོག་ཆགས་བསྡད་རེད། དེ་ནི་ཁོ་ཡང་དེ་འདྲའི་ཅིག་ཟ་ཡོད་དེ་འདི་ན། དེ་ནི་ཚུར་ཕྱོགས་དེ་ལ་བསམ་བློ་བཏང་མཚམས་ཅིག་ནས་མང་པོ་དེ་འདྲ་ཅིག་དྲན་ཡོང་དུས་དེ་ཁའི་ནང་ལས་ཧོ་ཟེར་མཁན་གྱི་སྒྲ་ཅིག་ཐོན་ཚོར་བ། ཁོ་རྣམ་པར་རྟོག་པ་གི་རླུང་དེ་གི་ཕར་དཀྲུག་བཞག་ཡོང་དུས་དེ་སྒྲ་ཅིག་རང་བཞིན་མེད་པ་ཐོན་གི་རེད། སེམས་ལེན་ཡོང་དུས་ཁོ་གཉིས་ཀྱི་སིས་ཊམ་ནང་ལ་དེ་ཕྲག་དོག་དེ་ཡོད་པ་ཡིན་ཙང་ཁོ་ཡང་ལམ་སང་སྐད་ཤོར་སོང་རོགས་སེམས་སྐད་ཤོར། ད་དེ་ནས་ཁོ་གཉིས་གཅིག་གི་འོག་རོལ་བྱས་ཏེ། སྟག་པའི་སྒང་གི་སྤུ་ཡན་ཆད་ཡར་ཟིང་བྱས་འདི་ཁོ་འཁྲུག་པ་རྒྱབ་ཤག་ཁོ་གཉིས། འཁྲུག་པ་རྒྱབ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 ་མཚམས་བྱས་ནས་ཨམ་ཅོག་རེད་སྣ་ཁུང་དེ་ཚོ་ནས་ཁྲག་དེ་ཚོ་འཐེན་སོང་བས་མ་ཚུན་གྱི་བར་ང་ཚོ་གི་ཕར་བར་བྱས་ནས་ཐུབ་ཀྱི་ཡོད། ད་དེ་འདྲས་ཅིག་གི་བར་ལ་ཕྱི་ལོགས་ནས་དེ་ནས་སྤྲང་འཁྱམ་གྱི་ཁྱི་གཉིས་ཙམ་ཅིག་སློང་བྱས་ནས་དེ་ཚང་མ་ཟ་བྱས་ཏེ་ཁོ་གཉིས་ལ་གཅིག་གང་ཡོང་། བྱས་ཙང་ང་ཚོ་གི་མི་འདི་ལ་བླ་མ་གྲྭ་པ་ཡིན་ན་འདྲ། ད་ལྟ་འདིར་ངས་དྲང་མོ་ད་ང་རང་ཚོ་སྐད་ཆ་བཤད་སོང་བ་ནི་ཆོས་ལུགས་དང་ཆོས་ལུགས་མ་མཐུན་པ་འདི་ཡང་དགེ་ལུགས་ཀྱི་ཆོས་དེ་རྙིང་མས་བྱེད་ཀྱི་འདུག་ཟེར་ནས་དགེ་ལུགས་མ་དགའ་བ་མ་རེད། རྙིང་མའི་ཆོས་དེ་དགེ་ལུགས་ཀྱིས་བྱེད་ཀྱི་འདུག་ཟེར་ནས་མ་དགའ་བ་མ་རེད། ཁོང་ལ་རྒྱུ་དཔལ་འབྱོར་གཅིག་པུ་གི་ཐོག་ནས་དགའ་གི་ཡོད་རེད་བ། ད་འདི་ཚོ་ང་རང་ཚོ་རེད་ད་རེད། བྱས་ཙང་འདི་ང་ཚོ་སྐྱོན་ག་རེ་ལ་ཐུག་ཡོད་རེད་ཟེར་ན། ཚད་མེད་བཞིའི་ནང་ནས་དགའ་བ་གཅིག་པུ་མ་དགོས་པའི་རྒྱུ་མཚན་དེ་ཆགས་བསྡད་ཡོད། ད་སུ་ཡིན་ན་བླ་མ་སུ་ཡིན་ན་འདྲ། དགེ་བཤེས་སུ་ཡིན་ན་འདྲ། ཁོང་ཚོ་ལ་རྒྱུ་དཔལ་འབྱོར་ཡང་ལྡན། འཁོར་སློབ་མ་དང་ཡང་ལྡན་སོང་བ་ཡིན། དེ་ལ་དགའ་བ་གཅིག་མ་དགོས་པ་ལ་ཨ་ཚ་ཡིས་ད་འཁོར་སློབ་མ་ཁོ་ལ་དེ་འདྲས་ཅིག་ལྡན་འདུག་ད་ང་ལ་ལྡན་དགོས་ཡ་ཅིག་རེད་འདུག་བསམ་ཁོ་ལ་ལྡན་ཤག་ད་དེ་ད་རྩ་ནས་འགྲིག་གི་མེད་འདུག་དེ་ཕར་རྙོག་དྲ་ལུང་པ་གང་བཟོ་བསྡད་ཤེས་རེད་བ། འོ་དེ་འདྲས་ཅིག་ཡིན་དུས་ད་དེའི་ཚད་མེད་བཞི་སྒོམ་ལུགས་དེ་དེ་འདྲས་ཡིན་དུས་དེ་རེ་རེ་ལ་ཡང་། མར་ཤེས་པ་དང་དྲིན་དྲན་པ་དང་དྲིན་གཟོ་དེ་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་འགྲོ་བ་མ་ཚད། དེ་ནས་འབྲེལ་བ་བཞི་ལྡན་ཟེར་མཁན་དེ་ག་འདྲས་ཅིག་ལ་གསུང་གི་རེད་ཟེར་ན། དཔེར་ན། སེམས་ཅན། སྡུག་བསྔལ་བའི་སེམས་ཅན་ཞིག་ལ་དམིགས་ནས་དེ་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ན་ཅི་མ་རུང་སྙམ་པའི་གི་འདུན་པ་ཅིག་ སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་ཤོག་ཅིག་ཟེར་བ་དེ་སྨོན་པ་བྱས། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བ་ཞིག་ངས་བྱེད་ཀྱི་ཡིན་ཟེར་མཁན་དེ་དམ་བཅའ། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་ཤོག་ཅིག་ཟེར་དཀོན་མཆོག་ལ་གསོལ་བ་བཏབ་པ་དེ་འདི་ལ་འབྲེལ་བ་བཞི་ལྡན་ཟེར་དེ་འདྲ་ཆགས་བསྡད་འདུག་ཨ། ད་དེ་ནས་གཞན་དེ་ང་རང་གིས་བསམ་བློ་ཅིག་བཏང་ཡོང་དུས་ད་དངོས་གནས་བྱས་སོང་ན་ནམ་རྒྱུན་དེ་རྒྱུ་འབྲས་བདུན་བདུན་གྱི་མན་ངག་བཤད་ཡོང་དུས་དེ་ནས་བརྩེ་བའི་སྙིང་རྗེ་ཆེན་པོ་བསྒོམས་པའི་གི་རྗེས་ལ་དེ་ནས་ལྷག་བསམ་རྣམ་དག་ཟེར་མཁན་དེ་སླེབས་འདུག་རེད་བ། སྙིང་རྗེ་གི་རྗེས་ལ་ལྷག་བསམ་རྣམ་དག་སླེབས་འདུག་ད་དེ་འདྲས་བྱས་ཡོང་དུས་ཚད་མེད་བཞི་སྒོམ་དུས་ཡོང་དུས་དཔེར་ན། བདེ་བ་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན་ཟེར་བ་དང་། སྡུག་བསྔལ་དང་བྲལ་བ་ཞིག་ངས་བྱེད་ཀྱི་ཡིན་ཟེར་བ། དེ་ནས་དེ་ཐམས་ཅད་བདེ་བ་དང་མི་འབྲལ་བ་ཞིག་ངས་བྱེད་ཀྱི་ཡིན་ཟེར་མཁན་འདི་དང་། དེ་འདྲས་ཅིག་གི་དམ་བཅའ་རེ་རེ་སླེབས་ཡོང་དུས། ཚད་མེད་བཞི་ཀ་ལ་ལྷག་བསམ་ཆེན་པོ་རེ་རེ་སླེབས་བསྡད་ཀྱི་འདུག་བསམ། དེ་ཡིན་དུས་ཚད་མེད་བཞི་པོ་རྣམ་དག་ཅིག་བསྒོམས་ན། ཡིན་རྒྱུ་དང་དེའི་རྩ་བ་སྙིང་རྗེ་འདུག་ཟེར་མཁན་འདི་སྙིང་རྗེའི་ཐོག་ནས་སླེབས་དགོས་ཀྱི་འདུག་བ། ཡིན་ན་ཡང་དེ་ཐམས་ཅད་ཡག་པོ་ཅིག་བསྒོམས་ན། དེ་དག་གི་སྟེང་དུ་འབྲེལ་བ་བཞི་ལྡན་རེ་བཞག་ཡོང་དུས། དེ་ནི་དཔེར་ན་བདེ་བ་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན་ཟེར་བའི་གི་ལྷག་བསམ་རྣམ་དག་ཅིག་སླེབས་ཡོང་དུས། ད་བདེ་བ་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན་ན་ག་འདྲས་བྱེད་ཀྱི་རེད་ཟེར་བྱེད་ལུགས་ཅིག་སླེབས་ཡོང་དུས་སངས་རྒྱས་ཀྱི་གོ་འཕང་ཡར་དྲངས་ཡོང་གི་འདུག་བ། ད་འདི་དེ་ད་རྒྱུ་འབྲས་མན་ངག་བདུན་བདུན་འདི་རྩ་བ་འདི་ཐམས་ཅད་མར་ཤེས་པ་དེ་དགོས་ཀྱི་འདུག་བ། ད་རྒྱལ་སྲས་ཞི་བ་ལྷའི་ལུགས་ལ་ཡང་ཁོ་མར་ཤེས་པ་དེ་དགོས་ཀྱི་རེད། ཁོ་དེ་ཙམ་ཅིག་ལ་བྱེད་ཀྱི་མ་རེད། ཁོ་ཐུགས་ག་རེ་གསུང་གི་རེད་ཟེར་ན། ཁོང་གིས་བདག་གཞན་མཉམ་པ་བདག་གཞན་བརྗེ་བ་བདག་ལས་གཞན་གཅེས་པ་དེ་འདི་སླེབས་བསྡད་ཀྱི་ཡོད། དེ་བདག་གཞན་མཉམ་པ་དེ་ལ་སླེབས་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་ལུས་ཤིང་གསུངས་བཞག་འདུག་དེ་ཡིན་དུས་གཞན་གྱི་སྡུག་བསྔལ་འདི་སེལ་བྱ་རེད། རྒྱུ་མཚན་ག་རེ་ཟེར་ན་སྡུག་བསྔལ་ཡིན་པའི་ཕྱིར་ཟེར་བཏགས་ཡོད། དེ་དཔེར་ན་རང་གི་སྡུག་བསྔལ་བཞིན་ཟེར་བཞག་རེད་ཚོ། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་ལུས་བཞིན་ཟེར་སྤྱོད་འཇུག་ནང་ལ་དེ་འདྲ་ཡོད་རེད་བ། ད་འདི་དཔེ་མ་སྲིད་ཀྱི་དཔེ་ཕན་ཐོགས་ཆེན་པོ་ཅིག་འདུག་བ། ཕན་ཐོགས་ཆེན་པོ་ག་རེ་འདུག་ཟེར་ན། ད་བདག་གཞན་མཉམ་པ་དེར་ཐོག་ནས་བཤད་དགོས་འདུག་བདག་གཞན་མཉམ་པ་གཅིག་གི་ཐོག་ནས་བཤད་ཡོང་དུས། རེད། ཨོ་ལགས་སོ། ད་དེ་ཏག་ཏག་ཡིན་ད། ད་བདག་གཞན་མཉམ་པ་གཅིག་གི་ཐོག་ནས་ཕར་འདི་བྱས་ཡོང་དུས། དཔེར་ན་བདག་གིས་གཞན་གྱི་སྡུག་བསྔལ་སེལ་ཟེར་ཡོང་དུས། དཔེར་ན་མི་གཅིག་གྲོད་ཁོག་འདྲ་ཅིག་ལྟོགས་ཡོང་དུས་ཡིན་ན་འདྲ། དཀའ་ངལ་ཅིག་བྱུང་བསྡད་པའི་གནས་སྐབས་ན། འདི་དེ་སེལ་སྙིང་འདོད་ཡོད་མ་རེད། ང་ཚོ་དེ་མི་ཉམ་ཆུང་དཀའ་ངལ་ཅིག་བྱུང་དུས་གཅིག་གང་དྲན་མ་རེད། དེ་འདི་ལམ་སང་ཕར་ཕྱོགས་ཀྱི་དཀའ་ངལ་འདི་མྱོང་བ་དེ་རང་འདི་འདྲ་བའི་དཀའ་ངལ་ཅིག་བྱུང་ན་བསམ་བསམ་འདྲ་ཅིག་དྲན་ཡོང་དུས། ཨ་ལས་ད་ང་དཀའ་ངལ་བྱུང་བ་ནང་བཞིན་ཁོ་ཡང་དཀའ་ངལ་བྱུང་འདུག་བསམ་བསམ་བློ་བཏང་ཡོང་དུས་གཞི་ནས་རང་གི་དཀའ་ངལ་དེ་སེལ་དགོས་འདུག་རང་གི་དཀའ་ངལ་དེ་སེལ་དགོས་པ་ནང་བཞིན་གཞན་ཕ་རོལ་པོ་ལ་ཡང་དཀའ་ངལ་མ་དགོས་པ་ཡིན་ཙང་དེ་སེལ་ཡ་རེད་ཟེར། ཨོ་ད་དེའི་ཐོག་ནས་ཕར་སླེབས་ཡོང་དུས་དེ་ནས་ང་ཚོ་ནམ་རྒྱུན་ག་དུས་ཡིན་ན་ཡང་དེ་ནས་སེམས་ཅན་སུ་དང་སུ་ཡིན་ན་ཡང་ང་ཚོ་འགྲོ་བ་མི་གཅིག་ཡིན་ས་ནས་བཟུང་སེམས་ཅན་ཡིན་ས་ནས་བཟུང་སྟེ་སྡུག་བསྔལ་མི་དགོས་པ་མཉམ། བདེ་བ་དགོས་པ་དེ་མཉམ་ཡོང་དུས་བདེ་བའི་གི་ནང་ནས་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་རེད་དེ། འདི་དགོས་པ་དེ་རང་ཡིན་ན་གཞན་དག་ཐམས་ཅད་མ་ཤེས་པ་རེད་མ་གཏོགས་དེ་ངེས་པར་དུ་གོ་འདོད་པ་ཅིག་ཡིན་ཙང་དེ་ནས་ཕར་རྒྱལ་སྲས་ཞི་བ་ལྷའི་ལུགས་ལ་དེ་འདྲས་ཅིག་ཡིན་ས་རེད་ཟེར། ད་ང་རང་གི་གོ་བ་ལེན་སྟངས་འདྲ་ཅིག་ད་དེ་ལ་ཡང་དེ་ནས་སྙིང་རྗེ་དེ་ཚོ་སྒོམ་ཡོང་དུས་ང་ཚོ་ཇོ་བོ་རྗེ་དང་དེ་འདྲས་ཀྱི་ལུགས་དེ་ཚོ་ལ་ཕར་སྦྱར་ཡོང་དུས་ནི། ག་རེ་ཟེར་ན། དེ་སེམས་ཅན་ཐམས་ཅད་སྤྱིར་བཏང་མ་ཡིན་ཟེར་དགོངས་པ་ཙམ་ཅིག་གིས་དེ་འདྲས་གསུངས་བསྡད་ཡོད་རེད། དེ་ནས་འཇིགས་མེད་གླིང་པ་ནས་བརྒྱུད་པའི་གི་དཔལ་སྤྲུལ་རིན་པོ་ཆེའི་མན་ངག་ལྟར་དྲན་སོང་ཡིན་ན་དེ་སེམས་ཅན་བསད་ཡ་གི་སེམས་ཅན་སུ་ཡིན་པ་དེ་རང་གི་རྩ་བའི་མ་ཡིན་པ་ཅིག་བསམ་བློ་བཏང་དགོས་རེད། ཡང་ན་རང་ཡིན་པ་ཅིག་བསམ་བློ་བཏང་དགོས་རེད། དེ་འདྲས་བྱས་ནས་སྙིང་རྗེ་སླེབས་ཡ་དེ་ཕར་མགྱོགས་པོ་ཅིག་ཡོད་ས་རེད་བ། དེ་འོ་དེ་འདྲས་ཅིག་གི་ཐོག་ནས་ཕར་ཅིག་གསུངས་བཞག་ད་དེ་ནས་མ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་བ་དེ་ལ། སྙིང་རྗེ་སེམས་ཅན་ལ་དམིགས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་ཡོང་དུས་ད་དེ་ལ་བློ་སྟོབས་མི་འདྲ་བ་གསུམ་ཟེར་མཁན་དེ་བྱུང་འདུག་བ། དེ་ག་རེ་ཟེར་ན་བློ་སྟོབས་ཆེ་བ་དེ་གིས་རྫི་བོ་ལྟ་བུའི་སེམས་ཀྱིས་ཟེར་ཏེ་སེམས་ཅན་ཐམས་ཅད་སྔོན་ལ་སངས་རྒྱས་བཅུག་ནས་དེ་གཞི་ནས་རང་སངས་རྒྱས་ཡིན་ཟེར། གཅིག་གིས་དེ་ནས་མཉན་པ་ལྟ་བུའི་སེམས་ཅན་ཟེར་མཁན་དེ། ག་ཟེར་ན། གྲུབ་པ་རེད་བ། དེ་ཡིན་དུས་རང་དང་སེམས་ཅན་ཐམས་ཅད་མཉམ་དུ་སངས་རྒྱས། གཅིག་གིས་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ཡོང་དུས། རང་སྔོན་ལ་སངས་རྒྱས་ནས་གཞི་ནས་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡིན་ཟེར་ནས་དེ་ཡིན་དུས་ང་ཚོ་ད་ལྟ་མང་ཆེ་བ་དེ་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཆགས་འདུག་དེ་ནས་མང་ཆེ་བ་གཅིག་གིས་ང་ཚོ་བསམ་བློ་ག་རེ་བཏང་ཡོད་ཟེར་ན། ད་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་ནས་ཁ་རོག་དེ་ག་ཅིག་བཞག་པ་རེད་མ་གཏོགས་དངོས་གནས་དྲང་གནས་དེ་འདྲའི་ཨ་ཡོད་ན་བསམ་བསམ་འདྲ་བྱས་མང་པོ་ཅིག་སླེབས་ཀྱི་འདུག་བ་ལ། དེ་ནི་དེའི་ཐོག་ནས་ཕར་ཡང་ང་ཚོ་བགྲོ་གླེང་འདྲ་སླེབས་ཐུབ་ན། དེ་ནི་མ་འོངས་པ་ན་ཅིག་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་མཁན་དེ་ད་ལྟ་ང་ཚོ་ད་ སེམས་བསྐྱེད་ཀྱི་ཚིག་དེ་ཚོ་ནང་ཡང་དེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འགྲོ་བ་ལ་ཕན་པའི་ཆེད་དུ་རང་སངས་རྒྱས་འགྲུབ་པར་ཤོག་ཟེར་མ་གཏོགས་མཉམ་དུ་སྐད་ཆ་བཤད་ཀྱི་མེད། དེ་ནས་ང་ཚོ་རྒྱལ་སྲས་ཆེན་པོ་མཁྱེན་པའི་སེམས་བསྐྱེད་ཀྱི་དེ་ནང་ལ་སླེབས་སོང་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་སྟེ་ཟེར། གཞན་གྱི་དོན་དག་ལ་སངས་རྒྱས་ཐོབ་པར་འདོད་ཀྱི་རེད་མ་གཏོགས་ཡང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་ཚིག་དེ་ཞེ་དྲག་ཐོན་གྱི་མི་འདུག་བ་ལ། དེའི་ཐོག་ནས་བསམ་བློ་ཅིག་དེ་འདྲས་ཅིག་དྲན་འདུག་ད་མང་པོ་ཅིག་ཞུ་ཡ་ཞིག་མི་འདུག་དགོངས་དག་ཞུ་གི་ཡིན། དེ་ནས་མ་མང་པོ་ཅིག་ས་བཤད་རྡོ་བཤད་འདྲ་ཅིག་ཆགས་སོང་། དེ་ནས་འདི་ཐམས་ཅད་ང་རང་ཚོ་རྡོ་རྗེ་ཆོས་གྲོགས་ཡིན་པ་ཡིན་ཙང་། དེ་ནས་སྙིང་ཐག་པ་ནས་ང་རང་དགའ་ཞིང་སྤྲོ་བ་གུས་པའི་ཐོག་ནས་ཞུ་བཞག་པ་ཡིན་ཙང་། དེ་ནོར་འཁྲུལ་འདྲ་ཡོད་ན་ཁྱོད་རྣམ་པ་ཚོས་དེ་ནས་བཟོད་བསྲན་གནང་རོགས་བྱེད་ཟེར་ཞུ་གི་ཡོད་རེད། ད་ལྟ་རེད་སོང་། ཁྱེད་རང་སེམས་ནང་མ་ངེས་པས། ལགས་སོ། ལགས་སོ། ང་དང་པོ་གསལ་བཤད་ཞུ་ཆོག་ང་ཚོ་ད་གིན་འགོ་ལ་ཡང་མཛད་སྒོ་དང་མང་པོ་ཞིག་བྱུང་ནས་དུས་ཚོད་འདི་བྱེད་དུས་ག་ལ་དྲི་བ་ཞུ་ཡས་ཀྱི་དུས་ཚོད་མང་པོ་རང་མི་འདུག་རོགས་ལ། སྐར་མ་5་མ་གཏོགས་མི་འདུག་དེ་ཡིན་དུས་ག་ལ་ད་དྲི་བ་སྐར་མ་5་ནང་ལ་ད་ག་ཚོད་རྫོགས་རྫོགས་ཅིག་ཡར་ཕུལ་ཡ་ཡིན། དེ་ཡིན་དང་པོ་དགེ་བཤེས་ལགས། ལགས་སོ། མཁན་རིན་པོ་ཆེ། ད་གིན་ཚད་མེད་བཞི་དེ་བློ་སྦྱང་འོང་དུས་ཐོག་མར་བཏང་སྙོམས་དེ་སྦྱོང་གི་རེད་ཟེར། ད་བཀའ་གདམས་རྙིང་མ་པའི་གཞུང་ལ་ཡོང་འདུག་རྗེ་ཙོང་ཁ་པའི་ལམ་རིམ་ཆེན་མོ་ལ་ཡོད་རེད་བ་ལ། ཡིན་ན་ཡང་ཚད་མེད་བཞི་དེ་གཏོང་འོང་དུས་ད་ཉེ་རིང་ཆགས་སྡང་གཉིས་བྲལ་བའི་བཏང་སྙོམས་ལ་གནས་པར་ཤོག་ཞུ་ཐུབ་པ་ལ་མར་སླེབས་འདུག་དེ་ད་ལྟ་ཆོས་དབྱིངས་ནང་འདོན་བསྡད་ཡ་དེ་ཆ་ཚང་རེད་ཞེས་ད་དེ་ཞུ་ཐུབ་པ་སླེབས་བསྡད་ཡ་དེ། བློ་སྦྱང་བའི་རིམ་པ་དེ་ལ་ཐོག་མར་བཏང་སྙོམས་དེ་སྦྱོང་དགོས་རེད། ད་གཟིགས་དགོས་ཞེས། ལགས་སོ། ད་དེ་གི་རྒྱུ་མཚན་དེ་ག་ནས་ཡིན། འོ་འདི་གཞུང་བཤད་དང་མན་ངག་ཟེར་གྱི་འདི་གནད་འགག་དེ་འདྲའི་ཅིག་ལ་ཐུག་བསྡད་ཡོད། རྒྱུ་མཚན་ག་རེ་ཟེར་ན་བདེ་བ་དང་ལྡན་བཅུག་ཡོང་དུས་དེ་ནས་བློ་དེ་ཕར་བལྟས་ཚེ་རང་ཕྱོགས་ལ་དགའ་བ་དང་གཞན་ཕྱོགས་ལ་སྡང་བ་གཉིས་ཀྱི་ཐོག་ནས་དེ་ནས་ཉེ་རིང་ཆགས་སྡང་དང་བྲལ་བ་འགྲོ་ཐུབ་ཀྱི་མི་འདུག་བ་ལ། རེད་བ། ལགས་སོ། དེ་གི་ད་ལྟ་དེ་གི་སེམས་ཅན་ཐམས་ཅད་ཉེ་རིང་བདེ་བ་མི་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བཏང་སྙོམས་ལ་གནས་པ་ཐུབ་པའི་རྩ་བ་དེ་ཐུག་བཏང་སྙོམས་ལ་གནས་ཐུབ་ཀྱི་ཡོད་མ་རེད་བ། ཡོད་མ་རེད་བ་ཟེར། ཨོ་བྱས་ཙང་བྱས་ཙང་། དེ་གི་ཁ་ཤས་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད་ཟེར། གཞུང་བཤད་ཙམ་མ་རེད་ཟེར། དེ་ལ་རྒྱུ་མཚན་ཞིག་ཡོད་རེད་ཟེར། ཨོ། སེམས་ཅན་ཐམས་ཅད་བདེ་བ་དང་མི་ལྡན་པ་དེ་ཚེ་སྡུག་བསྔལ་གྱི་རྒྱུར་ཡོད་བསྡད་པ་འདི་ག་རེ་ཅི་རེད་ཟེར། ཁྱོད་རང་བཏང་སྙོམས་སྒོམ་མ་དགོས་དེ་ལན་པ་རེད་ཟེར། བྱས་ཙང་བྱས། དེ་གི་བཏང་སྙོམས་སྒོམ་མ་ཐུབ་དེ་ལན་པ་དེ་ཐུག་པ་ཡིན་ཙང་བཏང་སྙོམས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད་ཟེར་ནས་གཞུང་སུ་བཞག་རེད། བྱས་ཙང་། དེ་ལ་ཡང་རྒྱུ་མཚན་འདྲ་བོ་ཡོད་དེ་གཞུང་གི་ཁུངས་ལུང་འདྲ་ཞིག་ཡོད་ན། ཨོ་ད་དེ་ལ་ཁུངས་ལུང་ཡོད་རེད། སེམས་ཅན་ཐམས་ཅད་མ་ཡེངས་པར་བཏང་སྙོམས་མ་ཐུབ་ན། བདེ་བ། དེ་ནས་བདེ་བ་ཚད་མེད་སྒོམ་སོང་བ་ཡིན་ན། རང་དགའ་ས་འདྲིས་ས་དེ་ཚོ་ལ་བདེ་བ་ཅིག་འདྲེན་འགྲོ་རོགས། མ་དགའ་ས་ཐམས་ཅད་ལ་བདེ་བ་ཡོང་གི་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་དང་པོ་མ་ཡེངས་པར་གཅིག་པ་གཅིག་རྐྱང་བཟོ་ཡིན་ཏེ་དེ་ཐམས་ཅད་ལ་བདེ་བ་དང་ལྡན་པར་ཤོག་ཅིག་མ་གཏོགས་དེ་ཕྱོགས་ལྷུང་ལ་ཆགས་ཡོད་མ་རེད། དེ་རེད་བ། འོ་དེ་མན་ངག་ལ་དེ་ཡིན་ས་རེད། འོ་དེ་བྱས་ཙང་མགོ་ལ་བཏང་སྙོམས་བཞག་དགོས་པའི་རྒྱུ་མཚན་དེ་རེད། ལ། ཆོ་ག་མར་གཏོང་དུས་ཞུགས་མི་མར་བཞག་ཞུ་རོགས། ཨོ་དེ་བྱས་ཙང་། ཞུགས་མི་བཞག་དགོས་པའི་རྒྱུ་མཚན་ཁ་ཤས་ཟེར་ན་ད་དེ་གི་བདེ་བ་མི་ཡོང་གི་རྒྱུ་མཚན་གནད་འགག་འདིར་ཐུག་དེ་གི་ད་གལ་ཆེ་བའི་རྒྱུ་མཚན་ཞུགས་བཞག་རེད་ད། དེ་ལ་ཁུངས་ལུང་འདྲ་ཞིག་ཡོད་རེད། མ་ད་དེ་བལྟས་ཚེ་ཁོ་རང་ཚོ་གཞུང་བཤད་འདྲ་ཅིག་བཤད་དེ་རེད་མ་གཏོགས་དངོས་གནས་དྲང་གནས་བདེ་བ་དེ་ཡག་པོ་མ་ཡོང་ཙང་ཁོ་བཞག་དགོས་རོགས། འགྲོ་བ་ཡིན། རེད་རེད་རེད། འོ་ད་སོ། ང་ཚོ་གི་ད་དངོས་གནས་དྲི་བ་གཅིག་པོ་ནས་བཞག་འདུག་འོ་ད་སོ། གཅིག་པོ་ནས་བཞག་འདུག་ཨོ། ཨ་ནི་ང་ཚོ་ཆོ་ག་ནང་ལ་ཡ་བཏང་སྙོམས་དེ་ཞུགས་ཞུགས་ལ་གསུང་གི་ཡོད་རེད་བ། རེད་རེད་རེད། ད་ནི་ད་གིན་རྒན་གྱིས་སྒོམ་པའི་རིམ་པ་སྐབས་ལ་བཏང་སྙོམས་དངོས་དུ་སྒོམ་དགོས་རེད་དེ་མན་ངག་རེད་གསུངས་པ་རེད་བ། རེད་རེད་རེད། རེད། ད་མན་ངག་ཡིན་དུས་ཆོ་ག་ནང་ལ་བཏང་སྙོམས་དངོས་ལ་ཞུགས་ལ་བཞག་པ་དེ་མན་ངག་མ་རེད་བ། ད་ཆོ་ག་རེད་རེད། གཞུང་བཤད་ཟེར་གི་དེ་ལ་སྤྱིར་བཏང་གི་བཤད་པ་ཟེར། དེ་མན་ངག་ཨ་ཡིན་ན། མ་རེད་མ་རེད་ཟེར། མན་ངག་མ་ཡིན། མ་ཡིན། མན་ངག་ཟེར་དེ་ག་འདྲ་ཅིག་ལབ་དགོས་རེད། མན་ངག་ཟེར་མཁན་དེ་བྱ་ལ་ལ་ཆོད་ཆེ་བ་མན་ངག་གི་མཚན་ཉིད་ཟེར་བ། ག་སྒོམ་ན་ལས་སླ་པོ། ལས་ཀ་དེ་ཆོད་ཆེན་པོ་ཐོན་སོང་བ་འདི་ལ་མན་ངག་ཟེར། ཨ་འདི་གི་ནི་དྲི་བ་གཅིག་བཞག་གི། ད་ལྟ་རྒན་གྱིས་སེམས་ཅན་ཐམས་ཅད་མ་ཡེངས་པ་ལ་བཏང་སྙོམས་སྔོན་དུ་འགྲོ་ངེས་པར་དུ་འགྲོ་དགོས་ཟེར་བ། ཨོ་ཨོ། མ་ལ་ང་ལ་ཀར་ས། སེམས་ཅན་ཐམས་ཅད་མ་ཡེངས་པ་ཤེས་པ་ལ། མ་ཡེངས་པ་ཟེར་གི་རེད་ད། སེམས་ཅན་ཐམས་ཅད་རང་ཉིད་ཀྱིས་མ་བྱས་མྱོང་བ་ཤེས་པ་ལ། བཏང་སྙོམས་དགོས་པ་ངེས་པར་དུ་སྔོན་དུ་འགྲོ་དགོས་ཟེར་བ། མ་རེད་མ་རེད་མ་རེད། བཏང་སྙོམས་ཀྱི་སྔོན་དུ་བཏང་སྙོམས་ཡིན་པར་ཤེས་པ་ལ་མར་ཤེས་པ་སྔོན་དུ་འགྲོ་དགོས། མར་ཤེས་པ་དེ་དེ། མ་ཤེས་ན་བཏང་སྙོམས་འགྲོ་དགོས་རང་གི། ཨོ་དགོས་མ་རེད། བཏང་སྙོམས། བྱས་ཙང་། མ་རེད་མ་རེད་མ་རེད། དེ་ནི་དེ་ཚོ་དང་། བྱས་ཙང་བྱས་ཙང་ངས་ད་ལྟ་ཞུ་བ་དེ་ག་རང་རེད། ད་ལྟ་དེ་ཞོར་མར་ཡིན་པ་མ་ཤེས་ན་བཏང་སྙོམས་ག་འདྲ་སྒོམ་དགོས་རེད། གཅིག་ནི་ངའི་དགྲ་ཡོད་རེད། གཅིག་ནི་ངའི་གཉེན་ཡོད་རེད་དེ། མ་ར་རྒན། རྒན། ང་ཚོ་ག་རེ་བཏང་སྙོམས་སྒོམ་དུ་སྤེལ་དགོས་ན་སོ་སོར་དགྲ་གཉེན་བར་མ་གསུམ་དུ་ཆ་མཉམ་པོ་བཟོ་ཡ་ཞིག་འདུག་གོ། རེད་རེད། རེད་བ། ག་རེ་ཐོན་མྱོང་དགོས་རེད་ཟེར་ད། སོ་སོ་རང་ཉིད་ཀྱི་རྒྱུད་ཀྱི་བློ་དེ་ཨ་ནི། ད་ག་རེ་ཟེར་དགྲ་གཉེན་གྱི་ཤུགས་ཆེན་པོ་ཡོད་བློ་དེ་མ་ཞི་བ་བྱེད་ཀྱི་རེད། རེད་བ། རེད་རེད། ད་དགྲ་གཉེན་ག་རེ་ཐོན་མྱོང་དགོས་རེད། དེ་ཞུ་ཨ། ད་ངས་ད་ཐམས་ཅད་སྙོམས་དགོས་དེ་བཏང་སྙོམས་སྒོམ་དགོས་དེ་ད་དགྲ་གཉེན་སྙོམས་དགོས་འདུག་ཨ། ག་རེ་ཐོན་མྱོང་དགོས་ཡིན་ཟེར། ད་ག་རེ་ཡིན་པའི་ཐོག་ནས་གཅིག་པ་ཡིན་ཟེར་སྒོམ་དགོས་རེད་ཟེར་ད། ད་དེ་ནི་སྒོམ་དགོས་ཟེར། བྱས་ད་བྱས་ད་ག་རེ་ཐོན་བཏང་སྙོམས་སྒོམ་དགོས་རེད་ཟེར། ཁོང་ལ་ཡིན། མ་ར། ཨོ། ད་ལས་སུ་མ་རེད། མ་ར། མ་རེད། ཁོང་ལ་རེད་རེད་ནི། མ་རེད་མ་རེད་མ་རེད་དེ་མ་རེད། མ་རེད་དེ། བཏང་སྙོམས་བཏང་སྙོམས་ཟེར་སོང་བ་བྱས་སོང་དེ་གང་ལས་ཆགས་འདུག་དེ་ནི་བདེ་བ་མ་ཡིན་སྡུག་བསྔལ་མ་དེ་འོ་ལགས་སོ། འོ་ལགས་སོ། མཁན་པོ་དེ་ངེས་པར་ཁ་ར་མི་ཅན་འཚམས་འདྲི་ཞུ། བ་དང་འབྲེལ་མཁན་རིན་པོ་ཆེ་གི་རྩོམ་ཤོག་ལབ་ན་དེ་གི་བརྗོད་གཞི་དེ་ཐོག་ལ་བཤད་པའི་གསུང་སྐབས་ལ་མར་ཤེས་པ་སྔ་རོལ་བཏང་སྙོམས་ཤིག་དེ་སྒོམ་དགོས་རེད་གསུངས་དེ་ནི་གསུངས་འདུག་བ་ར། རེད་རེད་རེད། བཏང་སྙོམས་དེ་ཤེས་པའི་སྒོ་ཚར་ནས་ད་དགྲ་གཉེན་གཉིས་ཀ་ངེས་པ་མེད་པར་ཆགས་སྡང་ངེས་པ་མེད་པར་སྒོ་ནས་ནི་དེ་སྒོམ་པའི་ཤུལ་དེ་ལ་ཡང་རང་ངམ་རྩ་བའི་མ་ལ་སྒོམ་བཞག་པ་ཡིན་ན། དེ་བྱས་པ་ཡིན་ན་ཡང་ཆགས་སྡང་རིས་སུ་ཆད་པ་ཆགས་ཀྱི་ཡོད་མ་རེད་པས། ག་རེ་མན་ངག་གི་ལུགས་ལྟར་ན་དང་པོ་དེ་ག་རེ་བྱས་ན་བཏང་སྙོམས་ཚད་མེད་དགུ་སེམས་ཅན་ཐམས་ཅད་ད་དགྲ་གཉེན་བར་མ་སྒོ་ནས་ནི་སྒོམ་ཚར་བའི་ཤུལ་དེ་ལ་ཡང་རང་ངམ་རྩ་བའི་མ་གི་སྟེང་ནས་སྒོམ་དགོས་པ་ཡིན་ན་དེ་ཆགས་སྡང་རིས་སུ་ཆད་པ་ཆགས་ཀྱི་ཡོད་རེད་ཡོད་མ་རེད་སོ། དེ་མི་ཆགས་སོ་ག་འདྲ་འདྲ་བོ་རེད། དེ་ཆགས་བསྡད་ཀྱི་རེད་བ། དཔེར་ན་ད་ལྟ་གཅིག་གིས་སྟོང་ཉིད་གང་ཡིན་པ་དེ་ཉིད་ཀུན་གྱི་སྟོང་ཉིད་ཡིན་ཟེར་གྱི་འདུག་བ། དཔེ་འདི་ནང་བཞིན་བྱས་ནས་དེ་བསད་ཀྱི་སེམས་ཅན་འདི་ངས་རྩ་བའི་མ་དེ་དེ་འདྲས་ཅིག་བསད་སོང་ན་ག་འདྲས་ཡོང་ས་རེད་བསམ་སྙིང་རྗེ་དཔེ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་བ། དེ་ཡིན་དུས་འོ་ད་སུ་དང་སུ་སླེབས་ན་ཡང་རྩ་བའི་མ་དང་གཅིག་པ་བྱས་ནས་ཕར་དྲན་བསྡད་ཡོང་དུས་དེ་བཏང་སྙོམས་འདིའི་སྒང་འགྲོ་ཤག་ཨོ་ལགས་སོ། མཁན་རིན་པོ་ཆེ། དེ་ནས་དྲི་བ་གཅིག་ཞུ་ཡ་ཡིན། དེ་ནས་ད་མཁན་རིན་པོ་ཆེ་གིས་གསུངས་ན་ད་ལྟ་མན་ངག་གི་ལུགས་ལ་ཡིན་ན་ཡིན་གཅིག་མིན་གཅིག་གི་དེ་སྒོམ་ཡོང་དུས་ཡིན་གཅིག་མིན་གཅིག་གི་ད་མ་ཨ་ནི་ད་ཅིག་རྒྱུ་འབྲས་མན་ངག་བདུན་ཐོག་ནས་སྒོམ་དགོས་རེད་ཞེས་གསུངས་ར། ལགས་རེད། ད་ལྟ་ང་ཚོ་འབྲི་གུང་གི་ཐུགས་བསྐྱེད་ཆེན་མོ་མཁན་རིན་པོ་ཆེ་ཕལ་ཆེར་མཁྱེན་ཡོད་ཀྱི་རེད། ད་ལྟ་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་བཞུགས་ཡོད། ཨོ་ལགས་སོ། འབྲི་གུང་ཐུགས་བསྐྱེད་ཆེན་མོའི་ནང་དེ་ཡིན་ན་ད་ང་ཚོ་དང་པོ་སྒོམ་ཡོང་དུས་ཨ་ནི་དགྲ་ལ་བརྟེན་ནས་སྒོམ་ཡོང་དགོས་རེད། ད་ང་རང་ཚོ་ཐུགས་བསྐྱེད་ཆེན་མོ་དེའི་སྐོར་ལ་ཡིན་ན་ག་རེ་གསུངས་པ་རེད་ཟེར་ན་བདག་ལ་སྡང་བར་བྱེད་པའི་དགྲ་གནོད་པར་བྱེད་པའི་བགེགས་ཐར་པ་དང་ཐམས་ཅད་མཁྱེན་པའི་བར་དུ་ཟེར་དུས་དང་པོ་ཐོག་མར་བྱམས་པ་ཚད་མེད་གཉེན་དུ་སྒོམ་བྱས་དེ་སྒོམ་ཡོང་དགོས། དེ་གཉིས་ཨ་ནི་གཉིས་ཀ་མན་ངག་གི་ལུགས་གཅིག་པ་རེད། དེ་ལས་ཨ་ནི་ཡིན་གཅིག་མིན་གཅིག་གི་ག་རེ་ཟེར་མན་ངག་གི་ལུགས་ཡིན་པ་ཡིན་ན་དེ་འདྲ་བོ་ཞིག་སྒོམ་དགོས་ཡག་གི་རྒྱུ་མཚན་འདྲ་བོ་ཁྱད་པར་འདྲ་བོ་ཞིག་ག་རེ་རེད་ཟེར་ན་དགྲ་ལ་སྒོམ་པ་ཡིན་ན་ཁྱད་པར་འདྲ་བོ་ཞིག་ག་རེ་ཡོད། ད་འོ་ལགས་སོ། དེ་ཐུགས་རྗེ་ཆེ། ད་དེ་དཔེ་མ་སྲིད་ཡག་པོ་རེད། ད་འདི་བྱས་ཡོང་དུས་ཕལ་ཆེར་བྱང་ཆུབ་ཀྱི་སེམས་འདི་ལ་ཏོག་ཙམ་མྱོང་བ་ཐོན་མཁན་འདི་ལ་སྡང་བར་བྱེད་པའི་དགྲ་དེ་སྔོན་དུ་སྒོམ་དཔེ་མ་སྲིད་ཡག་པོ་རེད། ད་འདི་གང་ཡང་མ་ཡིན་པ་ཅིག་དང་པོ་དེ་རྩ་ནས་མ་ཤེས་མཁན་ཅིག་ཡིན་སོང་བ་ཡིན་ན་དང་པོ་ཨ་མ་ཡིན་པ་ཅིག་གི་བློ་ཅིག་སྔོན་ལ་འགྲོ་ཐུབ་ན། ད་འདི་ལ་བརྩེ་བ་རེ་ཡོང་གི་རེད་མ་འདུག་འདི་ཡོང་གི་མ་རེད། འདི་ནི་ཁྱེད་རང་གིས་གསུངས་པ་འདི་ཏོག་ཙམ་ཧའི་ལེ་ཝལ་སླེབས་སོང་ཡ། ངས་ཞུ་གི་མ་དེ་གཞི་རིམ་ལ་འདྲ། ཨོ་ལགས་སོ། འདི་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ད་ལྟ་འདི་ཚད་མེད་བཞི་ལ་ལོ་ལ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ཡོད། ལགས་སོ། ད་ནང་བཞིན་གྱི་བྱམས་པ་ཚད་མེད་ལ་ཡང་སྒྱུ་ལུས་མན་ངག་བདུན་སྒོམ་རྒྱུ་ཡོད་རེད། རེད་རེད་རེད། ད་ནང་བཞིན་བྱམས་པ་ཚད་མེད་བཞི་ཆ་ལ་སྒྱུ་ལུས་མན་ངག་བདུན་སྒོམ་རྒྱུ་ཡོད་ཟེར་མན་ངག་གི་ལུགས་ལ། རེད་རེད་རེད། དེ་དཔེ་མི་སྲིད་ང་དགའ་པོ་བྱུང་སོང་ཡ། ལགས་སོ། ག་འདྲ་ཡིན་ན་དང་པོ་འདི་སྒོམ་ཡོང་དེ་འདྲ། ལགས་སོ། གསུམ་པའི་ནང་བཞིན་གྱི་དོན་དག་ཅིག་ག་རེ་འདུག་ཟེར་ན། ད་ནང་ང་ཚོ་བྱམས་པ་ཚད་མེད་ལ་སྒྱུ་ལུས་མན་ངག་བདུན་སྒོམ་དགོས་ཀྱི་རེད་ཟེར་ཏེ། སྒྱུ་ལུས་བྱམས་པ་ཚད་མེད་ཁོ་ན་ལ་སྒྱུ་ལུས་མན་ངག་བདུན་ཡོད་ཟེར་བ་ཡིན་ན། ཡང་ན་བྱམས་པ་ཚད་མེད་ཀྱི་རྒྱུ་བྱས་ནས་སྒྱུ་ལུས་མན་ངག་བདུན་ཡོད་ཟེར་བ་དེ་ག་རེ་ཁ་གསལ་པོ་བྱས་བྱས་ད་དེ་ཞོག་ད་གལ་སྲིད་ཨ་ནི་བྱམས་པ་ཚད་མེད་ཀྱི་རྒྱུ་བྱས་ནས་སྒྱུ་ལུས་ཟེར་ན། དེ་ནས་ང་ཚོ་དང་བྱམས་པ་ཚད་མེད་ཀྱི་བྱམས་པ་ཚད་མེད་ཀྱི་རྒྱུ་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་མ་ཤེས་པ་བརྗོད་རོགས། ཨོ་ལགས་སོ་ལགས་སོ། འོ་ད་བྱམས་པ་ཚད་མེད་ཀྱི་རྒྱུ་བྱས་ནས་སེམས་ཅན་ཐམས་ཅད་མ་ཤེས་པ་དེ་ག་འདྲ་ཅིག་ཡོང་གི་རེད། ཨོ་དེ་ག་འདྲ་དང་ཚད་མེད་ཀྱི་ཨོ་ལགས་སོ། བྱམས་པ་ཚད་མེད་ཀྱི་ངོ་བོ་བཅུ་དྲུག་ཅིག་ཟེར་བའི་རེད་པས། དེ་ལ་ཅི་བྱེད། ད་གལ་སྲིད་རྒྱུ་བྱས་ནས་ན་བྱམས་པ་ཚད་མེད་རྒྱུ་བྱས་ནས་མ་ཤེས་སྟངས་ག་འདྲ་རེད། ངས་འདི་གསུང་གི་འདུག་ ཟེར་བ། ག་ཟེར་ན་ང་ཚོ་སེམས་བཏང་སྙོམས་ཚད་མེད་ཐ་མ་ཟེར་རོ། ལགས་སོ་ལགས་སོ། བཏང་སྙོམས་ཚད་མེད་ཐ་མ་ཟེར་བ་དེ་བྱམས་པ་ཚད་མེད་སྐྱེས་པ་ཡོང་གི་རེད། དེ་ཤེས་ཀྱི་ཆེད་དུ་བཏང་སྙོམས་ཚད་མེད་ཐ་མ་སེམས་གསོ་བ་ཞུ་ཡིན། ད་དེ་ཡིན་དུས་ཡིན་རྒྱུ་བཤད་དུས་དེ་འདྲས་བཤད་ན་ཡང་ད་ལམ་སང་ང་ཚོ་བརྟན་པོ་ཆགས་ཡོད་མ་རེད་བ། བརྟན་པོ་མ་ཆགས་ཡོང་དུས་སེམས་ཅན་ཐམས་ཅད་ལ་དམིགས་ནས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ། བྱམས་པ་ཚད་མེད་དེ་རེད། ད་དེ་འདྲས་བྱས་ན་ངོ་བོ་གཅིག་པ་རྒྱུན་གཅིག་པ་ཟེར་མཁན་འདི་ད་ཁོང་ཚོ་གཅིག་གཅིག་ལ། ཨ་ལས་བྱམས་པ་སེམས། ཨོ་བྱམས་པ་ཨོ་ལགས། ད་འདི་འདི་རེད་ད། ད་སྐབས་ཐོབ་སྐབས་ཐོབ་དཔེར་ན་བྱམས་པ་སྒོམ་པ་ལ་རེད་བ། ཁོ་མར་ཤེས་པ་དང་དྲིན་དྲན་པ་དེ་ལ་བརྟན་པོ་ཆགས་སོང་བ་ཡིན་ན་འདི་ལ་བརྟེན་ནས་བྱམས་པ་འབྲས་བུ་ཆགས་འགྲོ་གི་ཡོད་རེད། ཡང་མཚམས་རེ་ལ་བྱམས་པ་སྒོམ་དུས་བྱམས་པ་བརྟན་པོ་ཆགས་ཀྱི་ཡོད་མ་རེད། ང་ཚོ་ད་སོ་སོ་སྒོམ་རྒྱབ་ན་ཧ་གོ་རུང་ད། ཨོ་དེ། དེ་དེ་ག་ར་རེད། མེད་མེད་ད་དེ་ག་ར་ཆགས་འགྲོ་གི་རེད། དཔེར་ན་བྱམས་པ་སྒོམ་དེ་ང་ཚོ་མཚམས་རེ་ལ་བྱམས་པ་སྐྱེ་བའི་བཟོ་འདྲ་ཆགས་རེ་ཡོང་གི་རེད། མཚམས་རེ་ལ་ཡང་བྱམས་པ་དེ་ཡལ་འགྲོ་གི་རེད། བྱས་ཙང་དེ་ནས་དེ་བྱམས་པ་ཡལ་འགྲོ་སོང་བ་ཡིན་ན་དེ་སེམས་ཅན་འདི་ལ་བྱམས་པ་ཅིག་སྒོམ་དགོས་ཏེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡོང་དུས་དེ་ནི་ད་བདེ་བ་ཁོ་ལ་ག་རེ་བྱས་ནས་བདེ་བ་ལས་སླ་པོ་དེ་དགྲ་འདྲ་པོ་ཅིག་ལ་བདེ་བ་དང་ལྡན་པར་གྱུར་ཅིག་ཟེར་འདུག་ཤར་རོ་བྱེད་ཀྱི་མ་རེད། དེ་ནི་ལམ་སང་དེ་བདེ་བ་འདོད་མཁན་གྱི་སེམས་ཅན་འདི་ཁོ་ལ་བདེ་བ་དང་བདེ་བའི་རྒྱུ་ག་རེ་བྱས་ནས་ལྡན་དགོས་རེད་ཟེར་ཨ་ཙི་ངས་མ་ཨེ་ཟེར་གྱི་འདུག་ཡག་ཤེས་དགོས། འཇུ་བྱེད་བྱེད་རེད། འཇུ་མ་འདི་འདི་འགྲོ་འོང་རེད། ལགས་སོ། མཁན་ཆེན་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དེ། ད་གིན་མཁན་ཆེན་རིན་པོ་ཆེ་མ་ཅིག་གསུངས་སོང་། ད་ལྟ་འབྲིང་བྱང་ཆུབ་ཀྱི་སེམས་སྐབས་སུ་སྤྱིར་བཏང་ཨ་ནི་སེམས་བསྐྱེད་གསུམ་གྱི་སེམས་བ། ལྟ་བུའི་སེམས་བསྐྱེད་དང་ཆུ་རྫི་ལྟ་བུའི་སེམས་བསྐྱེད་ནི་རྒྱལ་པོ་ལྟ་བུའི་སེམས་བསྐྱེད། ད་རྒྱལ་པོ་ལྟ་བུའི་སེམས་བསྐྱེད་དེ་ད་ཁོ་ནི་མི་བདེ་བ་ཟེར་ན་རེད། དེ་རེད། དེ་གཞན་པ་གཉིས་དེ་ནི་ག་འདྲ་འདྲ་ཡིན་ན་ཟེར་དེ་འདྲ་ཅིག་གསུངས་སོང་། རེད་རེད། དེ་ཚོ་བགྲོ་གླེང་ཞིག་བྱུང་ཟེར། ད་དེ་དུས་ངས་མི་སྲིད། ཐག་བཅད་ནས་འདི་རེད་དེ་མི་སྲིད་དེ་ཤེས་ཡ་མི་འདུག་དེ་ཡིན་ནའང་ཅི་ན་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཚུལ་ལ་ད་ལྟ་དེ་གསུངས་ཡོད་པ་རེད། ད་ཁོ་མདོ་སྡེ་ཕལ་པོ་ཆེ་དང་མདོ་སྡེ་དེ་གའི་ནང་ག་ག་བ་ཡིན་པའི་ཚིག་དེ་ཚོ་གསལ་བོ་དེ་ཤེས་ཡ་མེད། དེ་ཡིན་ན་ང་ཚོ་གཞུང་མང་པོ་ཅིག་ནང་ཐོན་བསྡད་ཡ་ཅིག་རེད་བ། དེ་ཡིན་དུས་ད་ཐ་མ་ཐག་བཅད་དེ་རྗེ་ཙོང་ཁ་པའི་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ནང་ཁོང་གིས་ད་ཐ་མ་ཁོང་གདམས་ངག་དེ་ག་རེ་བརྒྱབ་ཡོད་ཟེར་ན། ད་ལྟ་སེམས་བསྐྱེད་གསུམ་ཡོད་རེད་ཟེར། ཡིན་ནའང་ད་སེམས་བསྐྱེད་ཟེར་མ་ཡིན། སེམས་བསྐྱེད་ཟེར་ན་ཡིན་མ་ཟེར་ན་ང་ཚོ་གྲི་རྩེ་ནང་མཉམ་དུ་འགྲོ་ནས་གྲི་དང་མཉམ་དུ་འགྲོ་ཡ་རེད། ད་གཟུགས་མེད་ལ་སེམས་ཅན་ཐམས་ཅད་ཡར་སངས་རྒྱས་ཀྱི་ས་ལ་འགྲོ་ཟེར་ནས་མཉམ་དུ་འགྲོ་ཐུབ་ཡ་ཟེར་མེད་པ། ད་སྙིང་པོ་ལྟ་བུ་ཟེར་ན་མཉམ་དུ་འགྲོ་ཡ་དེ་རེད་བ། ད་སུ་ཇི་ལྟ་བུ་ཟེར་ན་དེ་ད་མཁན་རིན་པོ་ཆེ་སོ་སོ་གསུངས་པ་ནང་བཞིན་ཡ་སེམས་ཅན་ཐམས་ཅད་དང་སོ་སོའི་ཞི་བ་ལ་ཡར་འགྲོ་ཡ་ཅིག་རེད་བ། ད་དེ་ཡིན་ན་སྤྱིར་བཏང་སེམས་བསྐྱེད་ཐམས་ཅད་ཡོད་པ་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ལ་ཨ་ནི་མི་འགྲུབ་པ་དུ་མ་སྲིད་རེད། བྱང་ཆུབ་སེམས་དཔའི་སྨོན་ལམ་དུ་ཐུགས་བསྐྱེད་ཚུལ་ཡིན་ན་ཡང་དེ་འགྲུབ་པ་ད་ཁོང་ཨ་ནི་བརྩེ་བ་བདག་ཉིད་ཆེན་པོ་དང་སྙིང་རྗེ་ཆེན་པོ་གཞན་དབང་དུ་བྱེད་པ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་ག་རེ་ཡིན་ན་སྐྱེ་ཡོད་རུང་ང་ཚོ་ད་དེ་སྤྱོད་འཇུག་ཆེན་མོ་ནང་ཚར་ཡང་དཔག་བསམ་ཤིང་དུ་འཁྲུངས་པ་ཟེར་དེ་འདྲ་མང་པོ་ཅིག་ཡོད་རེད། ད་སེམས་བསྐྱེད་ཚུལ་དེ་སེམས་ལ་ཡོད་ས་རེད་ཟེར། ཡིན་ནའང་ད་སེམས་བསྐྱེད་དེ་ཕྱི་མ་དེ་ཡིན་པ་བྱས། བྱང་ཆུབ་སེམས་དཔའི་སེམས་བསྐྱེད་ཚུལ་ཡིན་ན་ངེས་པར་དུ་འགྲུབ་དགོས་ཡོད་ས་མ་རེད་ཟེར། ད་དེ་སེམས་དེ་འདྲ་བཤད་ཡ་དེ་དེ་འདྲ་རྒྱག་ཡ་དེ་གཞན་དབང་དུ་བྱེད་པའི་རྟགས་ཀྱི་དཔེ་དེ་ཞི་བ་ད་ང་ཚོ་ཕ་མ་ཡིན་ན་ཕྲུ་གུ་ཆེད་དུ་ཞི་བ་བྱེད་ཡ་ཅིག་ཡོད་ར། ཕྲུ་གུ་ཤི་མ་བྱེད་སོ་སོ་ཤི་འགྲོ་ན་ད་ཕྲུ་གུ་ཞི་བ་དཀའ་ངལ་འཕྲད་ཀྱི་འདུག་ཡིན་ན་ཡང་ཁོ་སེམས་ཤེས་སྟངས་ཀྱི་ར། དེ་འདྲ་ཅིག་ཡོད་ས་རེད་བསམ་ཚུལ་དེ་འདྲ་ཅིག་འོ་བཀའ་དྲིན་ཆེ། ད་མདོར་བསྡུས་ཅིག་ཞུ་ན་རེད་བ་ལ། ད་དེ་འདྲའི་ཅིག་ལ་བསམ་བློ་བཏང་སོང་བ་ཡིན་ན་ནི། རྒྱལ་པོ་ལྟ་བུའི་སེམས་བསྐྱེད་འདི་གས་ཞེ་དྲག་ཅིག་ཡོད་ས་མ་རེད་དྲན། གང་ཟེར་ན་རང་ཉིད་སངས་རྒྱས་ཚར་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡིན་ཟེར་རོ། ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ལ་དེ་རེད་ར་ལས་དེ་རེད། རེད་སོང་ང་། ད་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་དེ་འདི་ཡིན་ཟེར་ནས་ག་རེ་ཟེར་ན། རང་སངས་མ་རྒྱས་པའི་སྔོན་དུ་སེམས་ཅན་ཐམས་ཅད་སངས་རྒྱས་པ་དེ་འབྱུང་སྲིད་ཀྱི་མ་རེད་ཟེར་རོ། རྒྱལ་པོ་ལྟ་བུའི་སེམས་བསྐྱེད་ལ་ཡང་དེ་ག་ར་ལས་དེ་གི་འདུག་ག་རེ་ཟེར་ན་རང་སངས་རྒྱས་ཚར་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡ་ཅིག་མི་འདུག་ཟེར། མཁན་པོ་ལགས་ངས་དྲི་བ་ཅིག་དྲི་ག་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཡ་ཅིག་ཨེ་ཡོད་ཟེར། ཅིག་ཨེ་ཡོད་ཟེར། ད་དུས་ཚོད་རྫོགས་ཡིན་ས་རེད། ད་དུས་ཚོད་རྫོགས་ཡིན་ས་རེད། ངས་དེ་འདྲ་དེའི་རྒན་ལ་ད་གསལ་བཤད་རང་ཡིན། སྤྱིར་བཏང་དྲི་བ་གཉིས་ཙམ་ཡོད། ད་ལྟ་དུས་ཚོད་རྫོགས་སོང་། ཨ་ནི་ད་ལྟ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུང་ཡས་ཀྱི་བྱམས་པ་མགོན་པོའི་མངོན་རྟོགས་རྒྱན་གྱི་འདོད་པ་དེ་ད་ཅི་རྒན་ལགས་གསུངས་པ་བྱས་ན་རྒྱལ་པོ་འདོད་པའི་སེམས་བསྐྱེད་ལ་བཞག་གནང་སོང་ཨ། ཡིན་ན་འདིའི་འགྲེལ་བ་འགའ་ཤས་ཀྱི་ནང་ལ་འདོད་པ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་གཞན་གང་རུང་རྫོགས་པའི་སངས་རྒྱས་འདོད་ཟེར་དེ་འདྲའི་སླེབས་ཀྱི་འདུག་ཨ་ནི། ཡང་འདིར་འགྲེལ་བ་ཞིག་འདུག་ཨ། བཀའ་དྲིན་ཆེན་པོ་རེད། འགྲེལ་བ་ཁ་ཤས་མཐོང་སོང་། འདི་ས་ཞིག་བྱས། ད་དྲི་བ་གཉིས་ཙམ་ཡོད་དེ་ད་དུས་ཚོད་མེད་པ་འདི་བཞག་བཞག་ཡིན། ལགས་སོ། ཞུ་བ་ལགས། དེ་ངས་དང་པོ་གསལ་བཤད་འདྲ་བ་ད་གསལ་བཤད་ལབ་ན་དང་པོ་ད་ལྟ་ང་ཚོ་འདི་མཉན་པ་ལྟ་བུའི་སེམས་བསྐྱེད་དང་རྫི་བོ་ལྟ་བུའི་སེམས་བསྐྱེད་ལབ་ཡོད། ད་རྫི་བོ་ལྟ་བུའི་སེམས་བསྐྱེད་ན་ང་ཚོའི་ཡིག་ཆ་འདི་ཟེར་ན་ང་ཚོའི་ཡིག་ཆ་ལབ་ན་ད་ཉ་ཊིཀ་ནང་ལ་ར། རྫི་བོ་ལྟ་བུའི་སེམས་བསྐྱེད་དེ། དེ་གཙོ་བོ་འཕགས་པ་སྤྱན་རས་གཟིགས་དང་དེ་ནི་ད་རྗེ་བཙུན་འཇམ་པའི་དབྱངས་ལྟ་བུའི་ཁོང་རྣམ་པ་གི་སེམས་བསྐྱེད་རེད། ཁོང་འདྲ་བ་ཡིན་ན་ང་ཚོ་ཚིག་ཞིག་ཤོ་ལོ་ཀ་གཅིག་དྲངས་ཡོད་རེད། སེམས་ཅན་གཅིག་གི་དོན་དུ་ཡང་ཕྱི་མཐའི་བར་དུ་ནུས་པར་བགྱི་ལབ་ཡ་ཅིག་ཚིག་འདྲ་བ་ཅིག་ཤོ་ལོ་ཀ་གཅིག་དྲངས་ནས་དེ་དང་དེ་ནི་མཉན་པ་ལྟ་བུའི་སེམས་བསྐྱེད་དེ་ཡི་ད་ཡིག་ཆ་སྐབས་སུ་ཡོང་གི་འདུག་དེ་ཡིན། ཉ་སྤུངས་ཀུན་དགའ་གི་ཁོང་གིས་དེ་ཁོང་ས་ལོ་འདྲ་བ་མི་འདུག་འདྲ་བ་ཁོང་དེ་འདྲ་གསུང་གི་འདུག་རེད། དེ་གི་དྲི་བ་གཉིས་འདྲ་བ་ད། ནང་བཞིན་ང་ཚོ་ད་ཆོས་བརྒྱུད་རིས་སུ་མ་ཆད་པའི་བདེན་པ་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་དེ་ཚད་མེད་བཞི་གི་ཤོ་ལོ་ཀ་དེ་གཅིག་འདོན་འདུག་གི་ད། དེ་ཤོ་ལོ་ཀ་དེ་སུས་གསུངས་ཡིན་ན་ཅིག་དྲི་བ་དེ་གཅིག་དང་རེད་ལ། དྲི་བ་གཉིས་དེ། མཁན་པོ་ལགས་ཀྱིས་དེ་ཚད་མེད་བཞི་དེ་ནི་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ལ་སོགས་པ་དེ་སྒོམ་དགོས་ལ་དེ་རྒྱུད་ལ་སྐྱེ་དགོས་ལ་ཡང་རྒྱུ་འབྲས་མན་ངག་བདུན་སྔོན་དུ་འགྲོ་དགོས་རེད་གསུང་གི་འདུག་དེ་སྒོམ་དགོས་པ་ཡིན་ན་ང་ཚོ་དྲུག་པ་ལྷག་བསམ་པ་ཅིག་དྲུག་པ་ལྷག་བསམ་ལབ་ཡ་ཅིག་དེ་ཚོ་སྔོན་དུ་འགྲོ་དགོས་ཡིན་ན་ང་ཚོ་ཉན་རང་དང་ཉན་ཐོས་དང་རང་རྒྱལ་དེ་ཚོ་ལ་ཡང་ཚད་མེད་བཞི་ཡོད་རེད་ལབ་མངོན་པ་མཛོད་དང་དེ་ནི་གཞུང་མང་པོ་ན་ཡོང་གི་ར། རེད་རེད་རེད། འོ་དེ་མི་འགལ་ཚུལ་དང་སྤྱིར་བཏང་དེ་སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་དེ་ཚོ་གི་ཁྱད་པར་ད་གང་སྒོ་ནས་བཞག་ཡ་རེད་ལབ་ཡ། ད་སྙིང་རྗེ་ཆེན་པོ་ཟེར་མཁན་འདི་དེ་ནས་ཀེ་ལའོ་ཐུགས་རྗེ་ཆེན་པོ་ཟེར། དེ་ང་ཚོ་དབུ་མ་འཇུག་པའི་ནང་དུ་ཐུགས་རྗེ་ཆེན་པོ་ཟེར་མཁན་ཅིག་གསུངས་འདུག་བ། འོ་དེ་ག་ཟེར་ན་འོ་དེ་ལགས་སོ། དེ་རེད། སྙིང་རྗེ་ཚད་མེད་དང་སྙིང་རྗེ་ཆེན་པོ་དེ་ཁྱད་པར་ཆེན་པོ་ཡོད་རེད། རེད་བ། ལགས་སོ་ལགས་སོ། དེ་ནི། ལགས་སོ། ད་ར་ལ་ང་ས་ཤེས་ཞུ་གོ། དྲི་བ་ཆུང་ཆུང་ཅིག་ལགས་སོ། ཁོང་གིས་འདི་གསུངས་འདུག་ར་ལ། ལགས་སོ། ང་ཚོ་ཚད་མེད་བཞི་ད་ལྟ་སྡོམ་པ་འདོན་ཡ་བྱེད་རོགས། ལགས་སོ། སེམས་ཅན་ཐམས་ཅད་ད་དེ་སུས་གསུངས་ཡིན་ན་ཟེར། དེ་ཡིན་ན་ངས་གཏན་ནས་ཞུ་བ་མེད། ལགས་སོ་ལགས་སོ། ད་འདི་རོགས་ལ། དེ་ཁྱེད་དྲི་བ་གཅིག་བྱས་དེ་གཅིག་ལ་ནི་དེ་ཁྱེད་ལ་དྲི་བ་གཅིག་མ་གཏོགས་ལེན་གི་མེད་ར། ཁ་ལགས་སོ་དུས་ཚོད་དེ་འདང་གི་མི་འདུག་ད་ལྟ་ངས་དྲི་བ་གཅིག་དེ་ནས་ཞུ་ཡ་རེད། ད་ལྟ་མ་གཞི་ཁོ་དྲི་བ་དང་གཅིག་པ་འདྲ་བོ་རེད་གི། ད་ལྟ་ང་ཚོ་ཡི་ཚད་མེད་བཞི་སྒོམ་པ་ཙམ་གཅིག་གིས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད་ཟེར་གཞུང་ཁ་ཤས་ན་དེ་འདྲ་བྱུང་གི་འདུག་གི། ད་ལྟ་ང་ཚོ་བྱམས་པ་དེ་སྤྱིར་བཏང་བྱམས་པ་ཚད་མེད་ཙམ་གཅིག་སྒོམ་པ་ཙམ་གཅིག་གིས་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་འདྲེན་ཐུབ་ཀྱི་མ་རེད། སྙིང་རྗེ་ཆེན་པོ་འདྲེན་མ་ཐུབ་ཡིན་ན་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཡོད་མ་རེད་ཟེར། ད་ལྟ་ང་ཚོ་གི་ཚད་མེད་བཞི་དེ་ལ་བྱམས་པ་དེ་བྱམས་པ་ཆེན་པོ་སྒོམ་དགོས་རེད་ཟེར་དེ་འདྲ་བཤད་ཡ་ཞིག་འདུག་གི། དེ་འོན་ཏེ་ད་ལྟ་བྱམས་པ་ཆེན་པོ་སྒོམ་པ་ནང་བཞིན་དགའ་བ་ཆེན་པོ་དང་བཏང་སྙོམས་ཆེན་པོ་དང་ཚད་མེད་བཞི་དང་དེ་ཚད་མེད་བཞི་སྒང་ལ་ཆེན་པོ་ཆེན་པོ་དང་བྱ་ཡ་ཁྱད་པར་འདྲ་པོ་ཡོད་ན་འོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་མཁན་དེ་སྤྱིར་བཏང་། ཚད་མེད་བདེ་བ་ཚད་མེད་བྱམས་པ་ཚད་མེད་རེད། འོ་སེམས་ཅན་ཐམས་ཅད་དེ་ནི་བདེ་བ་བདེ་བའི་གི་རྒྱུ་དང་དེ་ནི་གནས་སྐབས་དང་མཐར་ཐུག་གི་ལྡན་པ་ཞིག་ངས་བྱེད་ཀྱི་ཡིན་ཟེར་མཁན་དེ་ད་ལྷག་བསམ་ཆེན་པོ་ཅིག་སྐྱེས་ན་དེ་བྱམས་པ་ཆེན་པོ་ཆགས་འགྲོ། བྱམས་པ་ཆེན་པོ། རེད་རེད་རེད། བྱམས་པ་ཆེན་པོ་ལ་དཔེར་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བ་དེ་བྱམས་པ་ཚད་མེད་སེམས་ཅན་ཐམས་ཅད་ལ་དམིགས་ནས་རེད་བ། འདི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་ངས་བྱེད་ཀྱི་ཡིན་ཟེར་གྱི་ཆགས་ན་དེ་སྙིང་རྗེ་ཆེན་པོ་ཆགས་འགྲོ་གི་རེད། མེད་ཀ་ས་བྱམས་པ་ཆེན་པོ་ད་ང་རང་གི་བསམ་ཚུལ་རེད། ད་ཡང་དགེ་བཤེས་རྣམ་པ་ཚོ་གིས་འདི་ལ་གསུང་ཡ་ཡོད་ན་ནི་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། དེ་ནས་གཙོ་སྐྱོང་བ་དང་གསུང་བཤད་པ་མཁན་རིན་པོ་ཆེ་རྣམ་གཉིས་གཙོས་པའི་དེ་ནས་འདི་ལ་ཕེབས་གནང་བའི་ཆོས་ལུགས་རིས་མེད་ཀྱི་དེ་ནས་ད་གསུང་བཤད་པ་མཁས་དབང་རྣམ་པ་དང་ད་ག་ནང་བཞིན་མཉམ་ཞུགས་གནང་མཁན་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་སྔོན་བཏང་ནས། དེ་ནས་ཕྲན་གྱི་དེ་ནས་དོགས་འདྲི་དེ་གཉིས་སུ་ཡོད། གཙོ་བོ་ད་ང་ཚོ་ད་ལྟ་མཁན་རིན་པོ་ཆེ་མཆོག་ནས་གཙོ་བོ་ད་ཉམས་མྱོང་དང་འབྲེལ་བའི་ད་ལྟ་མཁན་རིན་པོ་ཆེ་མཆོག་ནས་གསུང་བཤད་གནང་བ་རེད་ཤག་གཞན་ད་སོ་སོ་དེ་ག་རེ་ཟེར་བ་རེད། ད་རྟོག་གེ་བའི་གི་གཤིས་ཀ་དེ་ནས་སྔ་མ་ནས་ཡོད་པ་སོང་ཙང་། དེ་ནས་སེམས་བསྐྱེད་ཀྱི་ཐོག་ལ་དེ་དཔྱད་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་འདྲ་བོ་ཞུ་དགོས་བསམ་སོང་། དེ་གནང་བ་མཁན་རིན་པོ་ཆེ་གནང་རོགས་བྱེད་ཞུ་ཡ་ཡིན། དེ་དོགས་འདྲི་དང་པོ་དེ་མཁན་རིན་པོ་ཆེས་གསུངས་སོང་། དེ་ནི་འདི་འདྲ་ཤེར་ཕྱིན་མངོན་རྟོགས་རྒྱན་ནང་བྱམས་པ་སྒོམ་པའི་སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་གི་ད་མཚན་ཉིད་དེ་སྤྱིར་བཏང་ང་ཚོ་ད་ཡོངས་གྲགས་ལ་འདི་འདྲ་ཤེར་ཕྱིན་གྱི་ཁོ་རང་གི་དེ་འགྲེལ་བཤད་ནང་ལ་བལྟ་ཡོང་དུས་ཙམ་ན་རིས་མེད་ཀྱི་ད་ཅིག་ཆོས་ལུགས་ཕལ་མོ་ཆེ་ཚང་མས་ཀྱི་ཤེར་ཕྱིན་འགྲེལ་བ་ཁོ་རང་བཤད་བྱས་ན་ཀུན་རྫོབ་སེམས་བསྐྱེད་ཀྱི་ད་མཚན་ཉིད་ངོ་བོ་བསྟན་པ་འདྲ་བོ་ཅིག་ཚང་མས་འགྲེལ་ཡོང་གི་འདུག་ལ། ད་ཡིན་པ་མིན་ད་ལྟ་ཤེས་བྱའི་ནང་ལ། ད་འགའ་ཞིག་གིས་ཆུ་སྲིན་ལྟ་བུའི་སེམས་བསྐྱེད་ཆོས་ཅན། ཁྱོད་སེམས་བསྐྱེད་མ་ཡིན་ཏེ། དེ་སེམས་བསྐྱེད་ནི། སེམས་བསྐྱེད་ནི་གཞན་དོན་ཤེས་རབ་ཀྱིས་དེ་ནི་རང་རྒྱུད་རྫོགས་བྱང་ཐོབ་སྟེ། གཞན་དོན་ཤེས་རབ་ཀྱིས་རང་ཉིད་རྫོགས་བྱང་ཐོབ་འདོད་ལ་འགྲོ་དགོས་པའི་ཕྱིར་ཞེས་པའི་བབ་ཅིག་སླེབས་ཡོང་དུས་ཙམ་ན། དེ་འདི་ལ་ང་ཚོ་ད་སྤྱིར་བཏང་ང་ཚོ་ཡི་ཤོད་ཡོང་དུས་ཙམ་ན། སྙིང་རྗེས་སེམས་ཅན་ཤེས་རབ་ཀྱིས་རྫོགས་བྱང་ཐོབ། རྫོགས་བྱང་ཐོབ། ཆོས་ཕྱོགས་ནས་ཁོང་གིས་ད་ལྟ་མཚན་གཞི་དཔེར་ན། སྤྱན་རས་གཟིགས་དང་འཇམ་དཔལ་བཞག་པ་ཡིན་ལ། བྱས་ཙང་། མཚན་རྒྱག་པ། འཇམ་དཔལ་དང་སྤྱན་རས་གཟིགས་ནང་བཞིན། གཞན་ངོ་ལ་རྫོགས་བྱང་ཐོབ་འདོད། དེ་འདོད་སྟངས་དེ། ག་སོ། གཞན་གསུང་ཆོག་ག་སོ། ག་སོ་ཁྱོད་ཞུ་བ་དེ་ཆོས་གོ་སོང་། ད་གོ་སོང་། འདི་ཏག་ཏག་རེད། ཁྱོད་རང་གསུངས་པ་དེ། དཔེར་ན་འགྲེལ་ན་ད་ཁྱོད་རང་གསུངས་པ་ནང་བཞིན་འགྲེལ་ཡོད་རེད། དེ་ཡིན་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ན། གཞན་གྱི་དོན་གྱི་ཕྱིར་དུ་ཡང་དག་པར་རྫོགས་པའི་བྱང་ཆུབ་སུ་འདོད་པ་རེད་ཟེར་ན། གཞན་གྱི་དོན་དུ་རྫོགས་བྱང་འདོད་མཁན་ཅིག་བཞག་དགོས་འདུག་ལགས་སོ། གཞན་གྱི་དོན་དུ་གཞན་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཟེར་ན་འགྲིག་མ་སོང་ཨ། ལགས་སོ། ཚིག་གི་བབ་དང་བསྟུན་ཏེ་དེ། ལགས་སོ། གཞན་དོན་དུ། སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་སུ་འདོད་ཀྱི་རེད་ཟེར་ན། གཞན་དོན་དུ་ཟེར་ཚར་བའི་རྗེས་ལ་དེ་རང་ལ་རག་ལས་ཀྱི་འདུག་བ། ལགས་སོ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་ཡང་གཞན་འདོད་ཟེར་ན་འགྲིག་མ་སོང་ཨ། ལགས་སོ། ཚིག་གི་བབ་ཀྱི་འགྲིག་མ་སོང་། སེམས་བསྐྱེད་པ་ཆོས་བཞག་ནས་ད་ར། མ་རེད། དུས་ཚོད་བཟུང་། ཁྱད་པར་ཡོད་རེད་ར། ཁོང་ལ་ཞུས་བཞག་ན། ད་དུས་ཚོད་ཡོད་མ་རེད་ཅེ། ད་ནང་དུས་ཚོད་མི་འདུག་ཕྱོགས་ནས་ད་ཁོང་ལ་ཡང་དགོངས་པ་འགྲེལ། ཁྱེད་གལ་ཏེ་ཤེས་ཅེས་དྲི་བ་ཞིག་དྲིས་བཞག་ང་ད་དུས་ཚོད་མི་འདུག་ལ་ཡ། གཞན་དོན་དུ། ག་ས་གཞན་དོན་དུ། གང་ཞིག་ ཅིག་བྱུང་བ། ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོའི་བགྲོ་གླེང་འདི་མཁན་པོ་གི་དེ་ལ་ཚད་མེད་བཞི་དང་འབྲེལ་བ་བཞི་ལྡན་གྱི་སྒོ་ནས་གསུང་གི་ཡོད་རེད། དེ་དང་འབྲེལ་བ་གི་དྲི་བ་བཏང་དགོས་རེད་རོ། ད་ཁྱེད་ཀྱི་དྲི་བ་དེ་ཚོ་གལ་ཆེན་པོ་རེད། གལ་ཆེན་པོ་མ་རེད། ལགས་སོ་ལགས་སོ། ཨ་ནི་ཡང་ལས་ཀ་བྱེད་དགོས་ནི་དེ་ཡོང་རོ། ཁྱེད་མཁན་རིན་པོ་ཆེ་ཞུ་ཡ་ཡིན། དུས་ཚོད་ཕུལ་ཐུབ་མ་སོང་། ད་གཙོ་ཆེ་ཤོས་ནི་མཁན་རིན་པོ་ཆེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནང་ནས་ད་ཁྱེད་ཀྱི་ཡོད་རེད། གཙོ་བོ་ད་ང་ཚོ་ཚད་མེད་བཞི་གི་སྐོར་ལ་ང་རང་སེམས་ཅན་ཐམས་ཅད་གྱུར་ཅིག་ཚན་དང་པོ་བྱམས་པ་ནས་འགོ་བཙུགས་ནས་མཐའ་མ་དེ་ང་ཚོ་བཏང་སྙོམས་ལ་མ། མཁན་རིན་པོ་ཆེ་གིས་ད་གཙོ་བོ་གསལ་བཤད་ག་རེ་གནང་སོང་ཙང་། ང་ཚོ་གཞུང་ནང་ལ་དེ་འདྲ་ཡོད་ན་ཡང་། ཨ་ནི་མན་ངག་གི་དབང་དུ་བྱས་པ་ཡིན་ན་ནི་དང་པོ་འདི་བཏང་སྙོམས་ནས་ཚུགས་ན་ཡག་པོ་ཡོད་ས་རེད་གསུངས་ནས། ད་མཁན་རིན་པོ་ཆེ་ཁོང་རང་གི་དགོངས་ཚུལ་ཡིན་རྒྱུ་རེད་ལ། དེ་མཁན་རིན་པོ་ཆེའི་དགོངས་ཚུལ་ཙམ་མ་ཡིན་པ་གཞུང་ལ་ཡང་གཟིགས་ནས་ད་དགོངས་ཚུལ་དེ་བྱུང་བ་རེད་ཡིན་པའི་ཡིད་ཆེས་ཡོད། དེ་ནང་ནས་ནི་ང་ཚོ་དགེ་བཤེས་ལགས་ཁོང་རྣམ་པ་གསུང་དུས་སྐབས་ལ་སྤྱིར་བཏང་གི་ད་དེའི་གོ་རིམ་འདི་ལ་ངེས་པ་མི་འདུག་ག་རེ་ཟེར་ན། བཏང་སྙོམས་བྱས་མ་བཞག་ཡ་དེ་ཨ་ནི་སྔོན་མ་དེ་ཚོ་དེ་མ་ཡོང་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བཏང་སྙོམས་དེ་མེད་ནི་རེད་ཤག་ཟེར་ནས། ནི་བཏང་སྙོམས་དེ་ང་ཚོ་མཚམས་མཚམས་མཐའ་མའི་གསལ་བྱེད་དང་ཐོག་མའི་གསལ་བྱེད་ཟེར་ཡོད་པ་ལ། དེ་འདྲའི་འདྲ་བོ་ཅིག་ཨ་ནི་གསུང་རྒྱུ་རེད་གསུང་གི་འདུག་ད་གཙོ་ཆེ་ཤོས་དེ་ཨ་ནི་ད་རིང་ང་ཚོ། མཁན་རིན་པོ་ཆེ། ད་ང་ཚོ་དུས་རྒྱུན་དུ་སོ་སོ་ཚད་མེད་བཞིའི་ཉམས་ལེན་ཤུགས་ཆེན་པོ་གནང་མཁན་ཅིག་ཡིན་ན། ད་དེ་ཚོ་ལ་གོ་རིམ་དེ་ཚོ་གི་ཁྱད་པར་ཡོང་གི་ཡོད་མེད་དེ་ཚོ་ངས་གསལ་པོ་ཞུ་ཡ་མི་འདུག་དེ་ཕལ་ཆེར་གོ་རིམ་གྱི་ཁྱད་པར་ཡོང་གི་ཡོད་ཀྱི་མ་རེད། དེ་ནི་ཡང་ད་ང་ཚོ་ཉམས་ལེན་ཞེ་དྲག་མི་བྱེད་མཁན་མི་ཞིག་ཡིན་ན། ད་གཞུང་གཅིག་ལ་རྩིས་བཞག་དགོས་རེད། ད་གཞུང་འདི་ནང་ལ་འདི་འདྲ་གསུངས་འདུག་ཕ་གི་ནང་ལ་ཕ་འདྲ་གསུངས་འདུག་ད་དེ་ཚོ་ག་འདྲ་རེད་ཟེར་ད་དོགས་འདྲི་བྱས་འདྲ་བོ་ཅིག་ཡིན་ས་རེད། ད་གང་ལྟར་དགོངས་དག་རོགས། ཁྱེད་རྣམ་པ་དྲི་བ་དཔེ་མི་སྲིད་ཡག་པོ་འདུག་ངས་དུས་ཚོད་ཕུལ་ཐུབ་མ་སོང་། ག་རེ་ཟེར་ན་ང་ཚོ་ད་ཅིག་མགོ་ལ་ཡང་མཛད་རིམ་གཞན་པ་གི་རྐྱེན་གྱིས་དུས་ཚོད་མང་པོ་ཅིག་རྫོགས་སོང་ཨ་ལ། དེ་ཡིན་དུས་སྐབས་ལ་ཨ་ནི་མཁན་རིན་པོ་ཆེ་ཐུགས་རྗེ་ཆེ། ང་ཚོ་ཨ་ནི་ད་ལྟ་བགྲོ་གླེང་ཐུན་དང་པོ་དེ་འདི་ལ་ཨ་ནི་མཇུག་རྫོགས་པའི་གི་གསལ་བསྒྲགས་ཞུ་རྒྱུ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་བར་གསེང་གི་གསོལ་ཇ་གི་བར་གསེང་ལ་ཕེབས་རོགས་གནང་། ཡང་ཆུ་ཚོད་10་དང་ཕྱེད་ཀ་ལ་ང་ཚོ་ཡར་འཛོམས་ཡ་ཡིན། ཐུགས་རྗེ་ཆེ།